ཨ་ཡ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འདི་ནི་དྲི་བ་གཅིག་རེད་བ། རྒྱ་སྐད་ཡིག་ཐོག་དྲི་བ་གཅིག་འདུག་ད་དྲི་བ་དེ་ཨ་ནི། སངས་རྒྱས་པ་ལ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་བྱས་འོ་དུ་སངས་རྒྱས་ཀྱི་ཡོད་ན་དེ་ནི་ག་རེ། ད་སངས་རྒྱས་ཀྱི་ཡོན་ཏན་དུ་སོང་ཨ་ནི་ག་རེ། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཚར་ཡོད་ཀྱི་ལ་ཨ་ནི་ག་སངས་རྒྱས་ཀྱི་ཡོན་ཏན་སོང་ཨ་ནི་ག་དུས་མཉམ་དུ་ཐོབ་པ་རེད་ག་འདྲ་རེད་ཟེར་བ། གང་ལྟར་སངས་རྒྱས་ཀྱི་ཡོན་ཏན་དུ་ཐོབ་པ་ལ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་དགོས་ཀྱི་རེད་ཟེར་ལབ་འདུག་ཟེར་ཏེ། ད་བསྐལ་ཆེན་གྲངས་མེད་གསུམ་དུ་རིང་ཚོགས་བསགས་བྱས། ཨ་ནི་སངས་རྒྱས་ཀྱི་ཡོན་ཏན་ཚོ་གང་ག་ཨ་ནི་ག་དུས་མཉམ་དུ་ཐོབ་པ་རེད་ཟེར་གྱི་འོ་ད་དེ་འདྲ་གི་དྲི་བ་ཅིག་འདུག་བ། འོ་ད་དེ་བྱས་པ་དེ། ད་སངས་རྒྱས་ཀྱི་ཡོན་ཏན་དུ་སོང་དུས་མཉམ་དུ་ཐོབ་ཟེར་ལབ་ན་དེ་འདྲས་ཀྱང་མ་རེད། ཁོ་ན་སངས་རྒྱས་པ་དང་ལམ་སང་དུས་གཅིག་ཏུ་ཐོབ་པ་དེ་འདྲ་གང་ཡང་མ་རེད། དཔེར་ན་སངས་རྒྱས་ཀྱི་ཡོན་ཏན་རོ། ཀྱི་མཚན་དང་དཔེ་བྱད་རྒྱུ་མཐུན་པ་སོང་བ་ནི་བྱང་ཆུབ་སེམས་དཔའ་སོང་ལ་ཡོད་དེ། དུས་མི་དགོས་དུ་ཐུགས་ཀྱི་ཡོན་ཏན། ད་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཨ་ནི་ག་རེ་སངས་རྒྱས་ཆོས་མ་འདྲེས་པ་18་ཟེར་གྱི་ཡོད་རེད། སྟོབས་བཅུ་བ་བྱས་མི་འཇིགས་པ་བཞི། ཨ་ནི་དྲི་མ་ཉེ་བར་བཞག་པ་གསུམ་ཐུགས་རྗེ་ཆེན་པོ་ཟེར། འོ་ད་དེ་སངས་རྒྱས་ཆོས་མ་འདྲེས་པ་18་དེ། ཨ་ནི་སངས་རྒྱས་པ་དང་ཨ་ནི་ག་རེ་དུས་མཉམ་དུ་ཐོབ་པ་རེད་མ་གཏོགས་ཀྱི་ད་དེ་ལས་གཞན་པའི་ཡོན་ཏན་ཐུན་མོང་ཡོན་ཏན་མང་པོ་ཡོད་རེད། ཉན་ཐོས་དང་བྱང་ཆུབ་སེམས་དཔའ་ཚང་མ་ལ་ཡོད་དེ་གི་ཐུན་མོང་ཡོན་ཏན་ཉོན་མོངས་མེད་པ་དང་སྨོན་གནས་ཤེས་པ་དང་། དེ་ནི་བཟོ་རིག་བཞི། མངོན་ཤེས་དྲུག་བསམ་གཏན་བཞི། ཚད་མེད་བཞི་ཟེར་བ་དང་འོ་ཡ། ཨ་ནི་ག་རེ་འོ་བསམ་གཏན་བཞི་དང་གཟུགས་མེད་བཞི། ཚད་མེད་བཞི། རྣམ་ཐར་བརྒྱད། སྲིད་ཀྱི་གནས་མི་སྐྱེ་མཆེད་བརྒྱད། ཟད་པ་བཅུ་ལ་སོགས་པའི་འོ་ད་ཐུན་མོང་ཡོན་ཏན་མང་པོ་ཡོད་རེད་ཟེར། འོ་ད་དེ་ཚོ་ང་ཉན་ཐོས་ལ་ཡོད་རེད། དེ་ནང་བཞིན་བྱང་ཆུབ་སེམས་དཔའ་ལ་ཡོད་རེད། ད་སངས་རྒྱས་ཡོད་དུ་བསམ་པ་ལས་ཨ་ནི་ག་རེ། འོ་ད་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་དེ་ལ་ཨ་ནི་སངས་རྒྱས་ཆོས་མ་འདྲེས་པ་18་ཟེར་ན་རེད་བ། སྟོབས་བཅུ་དང་མི་འཇིགས་པ་བཞི་དང་དྲི་མ་ཉེ་བར་བཞག་པ་གསུམ་དང་ཐུགས་རྗེ་ཆེན་པོ་ཟེར་ན། འོ་ད་སངས་རྒྱས་ཆོས་མ་འདྲེས་པ་18་དེ་ཨ་ནི། འོ་ད་སངས་རྒྱས་ལ་མ་གཏོགས་ཀྱི་གི་ཨ་ནི་བྱང་ཆུབ་སེམས་དཔའ་དང་ཉན་རང་ལ་མེད་པ་འོ་ད་དུ་གསུངས་ཡོད་རེད་ཟེར་བ་དེ་ཡིན་དུས། ཡོན་ཏན་ཕལ་ཆེ་བ་ཅིག་ཨ་ནི་ག་རེ་ཉན་རང་དང་བྱང་ཆུབ་སེམས་དཔའ་ཐུན་མོང་བ་རེད། ད་འདི་རིམ་པས་ཀྱི་ད་ནི་ཀྱི་ས་བཅུ་རིམ་པ་བཞིན་དུ་བགྲོད་དགོས་དུས་ཙམ་པ་ཡོན་ཏན་གྱི་གྲངས་གོང་ནས་གོང་དུ་འཕེལ་བ་དང་མཐུ་ཕུལ་དུ་བྱུང་བ་གོང་ནས་གོང་དུ་འཕེལ་བ་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་མཐར་སངས་རྒྱས་རེད་དུས་ཙམ་པ་ལས་ཨ་ནི་ག་རེ། འོ་ད་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཡོན་ཏན་ལ་རུ་མ་གཏོགས་ཀྱི་དེ་ཚོ་ཡོན་ཏན་དེ་ཚོ་ང་ཨ་ནི་ཚང་མ་གཅིག་གི་སློབ་པ་གནས་སྐབས་སུ་ཡོད་རེད་ཟེར་བ། འོ་ད་དུ་སུ་ཆེ་སོང་ཞིག་འོ་ཡ་ད་དེ་ནས་ང་ཚོས་ད་ག་སོང་མཚམས་དེ་ལ་རོ། ད་ག་སོང་། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་རོ། ད་ནི་ག་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་འདི་ལ་ཡང་ཨ་ནི་ག་དལ་བའི་རྟེན་ལ་སྙིང་པོ་བླང་བའི་ཆེད་དུ་བསྐུལ་བ་དང་སྙིང་པོ་ཇི་ལྟར་བླང་བའི་ཚུལ་ཟེར་ལ་རོ། ད་སྙིང་པོ་ཇི་ལྟར་བླང་བའི་ཚུལ་འདི་ལ་ཡང་ཨ་ནི་ག་རེ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར་གསུམ་བྱས། ད་གསུམ་གྱི་ནང་དང་པོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར། ད་དེ་ལ་ཡང་ཨ་ནི་ག་རེ། འོ་ཡ་ཐུན་དང་ཐུན་མཚམས་གཉིས་བྱས། ད་ནི་ཐུན་དེ་ལ་སྦྱོར་བ་དང་དངོས་གཞི་མཇུག་གསུམ་ནང་ནས་ད་དངོས་གཞི་དེ་ལ། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་དེ་གི་དངོས་གཞི་དེ་ལ་ས་བཅད་དུ་སུ་སྐྱེ་ཞིང་ནི་རོ་བ་འཆི་བ་མི་རྟག་པ་བསམ་པ་བྱས། ངན་འགྲོའི་སྡུག་བསྔལ་བསམ་པ་བྱས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སྦྱང་བ་ཟེར་ལ་ནོ། ད་ས་བཅད་དུ་སུ་ད་ག་སོང་རོབ་ཙམ་དུ་ཞུ་ཚར་རེད་ཟེར་རོ། འོ་ད་དེ་ནི་ག་རེ་ག་སོང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཟེར་ལ་ནོ། འོ་ད་སྐྱབས་འགྲོ་དེ། དེ་ནི་ག་རེ་སྐྱབས་འགྲོ་གི་རྒྱུ་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། འོ་ཡ་ནི་ག་ཡུལ་གང་ལ་སྐྱབས་སུ་འགྲོ་བ་རོ། དེ་ལ་བརྟེན་ནས་སྐྱབས་སུ་འགྲོ་བའི་ཡུལ། ཨ་ནི་ཇི་ཙམ་གྱིས་སྐྱབས་སུ་སོང་བའི་ཨ་ནི་ག་རེ་ཚུལ་ལབ་ན་འདྲ་ཚད་ལབ་ན་འདྲ། འོ་ཇི་ཙམ་གྱིས་སྐྱབས་སུ་སོང་བའི་ཚད། ཨ་ནི་སྐྱབས་སུ་སོང་བའི་ཨ་ནི་ག་རེ་འོ་ཡ་ཕན་ཡོན། དེ་ནི་ག་ཨ་ནི་སྐྱབས་འགྲོའི་བསླབ་བྱ་ཟེར་ལབ་ན་འོ་ད་དུ་ས་བཅད་རིམ་པ་དོན་ཚན་ལྔ་ཡི་ཐོག་ནས་ཨ་ནི་དུ་ས་ཁ་སང་སྐྱབས་འགྲོ་དུ་སུ་ངོ་སྤྲོད་ཞུས་བྱས་ནས་འོ་ད་དེ་བྱས་རེད། དེ་ཡིན་ན་ད་སྐྱབས་འགྲོ་གི་ཚུལ་སྡོམ་འདྲ་བྱས་པ་ན་སྒྲུབ་བྱེད་དང་བསྒྲུབ་བྱ་གྲུབ་འབྲས་གསུམ་ནང་བསྡུ་ཆོག་གི་རེད་ཟེར་རོ། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་སྐྱབས་འགྲོ་གི་རྒྱུ་དང་ཨ་ནི་ཡུལ་གང་ལ་སྐྱབས་སུ་འགྲོ་བ་སྐྱབས་སུ་འགྲོ་བའི་ཡུལ་དང་ཇི་ཙམ་གྱིས་སྐྱབས་སུ་སོང་བའི་ཨ་ནི་ག་ཚུལ་དང་སྐྱབས་སུ་སོང་བའི་ཕན་ཡོན་འོ་ད་དེ་བཞི་པོ་དེ་སྒྲུབ་བྱེད་ཚང་ནས་བཤད་རོ། སྒྲུབ་བྱེད་བཤད། ད་དུ་སོང་བསམ་བློ་གཏོང་བ་ལ་བརྟེན་ནས་སྒྲུབ་བྱེད་དུ་སོང་བསམ་བློ་གཏོང་བ་ལ་བརྟེན་ནས་ཨ་ནི་བསྒྲུབ་བྱ་དེ་ག་ན་ཨ་ནི་དཀོན་མཆོག་གསུམ་ལ་ཨ་ནི་ག་རེ་སྙིང་ཐག་པ་ནས་རེ་ལྟོས་བྱས་ཏེ། ཨ་ནི་སྐྱབས་འགྲོ་རྣམ་དག་ཅིག་རང་རྒྱུད་ལ་སྐྱེས་ཟིན་ན་ཨ་ནི་ག་རེ་འོ་ད་བསྒྲུབ་བྱ་དེ་རང་རྒྱུད་ལ་འགྱུར་ཤེས་པ་རེད། ད་ནི་ག་དེ་གི་གྲུབ་འབྲས་ག་རེ་ཟེར་ན། སྐྱབས་འགྲོ་རྣམ་དག་རྒྱུད་ལ་སྐྱེས་ནས་ཨ་ནི་ག་སྐྱབས་འགྲོའི་བསླབ་བྱ་ཨ་ནི་ག་ཕྲ་མོ་དང་རགས་པ་སྐྱབས་འགྲོའི་བསླབ་བྱ་ཕྲ་རགས་དུ་ཚུལ་བཞིན་དུ་སྲུང་བ་དེ་ཨ་ནི་ག་རེ་འོ་ཕར་ལག་ལེན་ལ་བཀལ་ཤེས་རོ། སྐྱབས་འགྲོའི་བསླབ་བྱ་ ཕྲ་རགས་དེ་ཚུལ་བཞིན་དུ་སོང་བྱས་ལག་ལེན་ལ་བཀལ་ཐུབ་པ་བྱུང་སོང་ན་ཨ་ནི་ག་རེ་གྲུབ་འབྲས་འོ་ད་དུ་ཐོན་ཡོང་བ་རེད་ཟེར་དེ་ཡིན་དུས་ག་རེ། འོ་ཡ། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ག་རེ་འོ་ད་དེ་ལ་བརྟེན་ནས་སྐྱབས་སུ་འགྲོ་བའི་ཡུལ། ཇི་ཙམ་གྱིས་སྐྱབས་སུ་སོང་བའི་ཚུལ། སྐྱབས་སུ་སོང་བའི་ཕན་ཡོན་གསུམ་བཞི་པོ་དེ་སྒྲུབ་བྱེད་བྱས་ནས་ད་ནི་ག་རེ་རང་གི་རྒྱུད་ལ་སྐྱབས་འགྲོ་རྣམ་དག་གི་རྒྱུད་ལ་སྐྱེ་བ་ཅིག་བྱས། འོ་ད་དེ་བསྒྲུབ་བྱ་རྒྱུད་ལ་སྐྱེས་ནས། དེ་ནི་ག་རེ་སྐྱབས་འགྲོའི་བསླབ་བྱ་ཨ་ནི་ཕྲ་མོ་དང་རགས་པ་དེ་ཚུལ་བཞིན་དུ་སོང་བ། འོ་ད་དེ་འདྲ་ཞིག་སོང་ན་ཨ་ནི་གྲུབ་འབྲས་ཐོན་པ་ཡིན་ཟེར་ན་འོ་ད་དེ་གསུང་གི་ཡོད་རེད། བྱས་ད་ཁ་སང་དེ་ཡན་ཆད་ལ། འོ་ད་ནི་ག་རེ། ས་བཅད་དང་པོ་གསུམ་འགྲོ་ཚར་ཞེས་ད་དེ་རིང་འདི་ནས་མར་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བཤད་པ་ཟེར་ལ་ནོ། ད་དེ་ནས་མར་འགོ་ཚུགས་པ་ཡིན། འོ་ཡ། ད་དེ་ནས་ཁ་སང་བདེ་ལམ་རེད་བ། བདེ་ལམ་གྱི་མཚམས་ས་བཅད་བཞི་པ་རེད་བ། འོ་ཡ། སྐྱེ་བ་མི་རྟག་པ་བསམ་པ། ངན་འགྲོའི་སྡུག་བསྔལ་བསམ་པ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སྦྱང་བ་ཟེར་ས་བཅད་དེ་གསུམ་ཚར་ནས་ད་ས་བཅད་བཞི་པ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བཤད་པ་ཟེར་ལ་ནོ། འོ་ད་བདེ་ལམ་གྱི་ས་བཅད་བཞི་པ། འོ་ད་དེ་ནས་མར་ཅིག་འགོ་ཅིག་ཚུགས་ཤིང་རེད་བ། ད་མར་ཅིག་ཤོག་རེད་བ། མར་ཅིག་ཀློག་ཡིན་རེད་བ། བཞི་པ་ནས་ཟེར་བ། སྤྱི་བོའི་བླ་མ་ལ་དགོངས་པ་ཞུ་བའི་ངང་ནས་འདི་ལྟར་བསམ་སྟེ། ད་རང་གི་ཨ་ནི་སྤྱི་གཙུག་ཏུ་ཨ་ནི་ག་རེ་དྲིན་ཅན་རྩ་བའི་བླ་མ་དགོངས་པ་ཞུ་བ་རེད་བ། གང་དང་འོ་ད། འོ་ད་དགོངས་པ་ཞུ་བའི་ངང་ནས་ཨ་ནི་འདུག་ཟེར་བ། འོ་ཡ། ད་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྒོམ་འོང་དུས་ཙམ་པ་ད་འདུག་ཟེར་བ། འདི་ལྟར་བསམ་སྟེ་ཟེར། རྒྱལ་བའི་གསུང་རབ་ལས། རྒྱུ་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་བདེ་བ་ཁོ་ན་འབྱུང་ཞིང་སྡུག་བསྔལ་མི་འབྱུང་ཟེར། རྒྱུ་མི་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཁོ་ན་འབྱུང་ཞིང་བདེ་བ་མི་འབྱུང་ཟེར། འོ་ད་དེ་གི་ད་ལས་འབྲས་ལ་ཨ་ནི་ག་རེ་འོ་ཡ། གི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྒོམ་པ་ལ་ཨ་ནི་ག་རེ་ལས་འབྲས་སྤྱིར་བསམ་པ་དང་བྱེ་བྲག་ཏུ་བསམ་པ། བསམས་ནས་འཇུག་ལྡོག་བྱ་ཚུལ་ཟེར་ན་འོ་དེ་ས་བཅད་གསུམ་མང་ད་བཤད་དགོས་ཡོད་རེད། དེ་ཡིན་ད་དང་པོ་ག་རེ་ལས་འབྲས་སྤྱིར་བསམ་པ་ལ་དེ་བསམ་པ་ལས་ཨ་ནི་ག་རེ། ལས་ངེས་པའི་ཚུལ། ལས་འཕེལ་ཆེ་བའི་ཚུལ། ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་ཟེར་ལ་ནོ། འོ་དེ་ད་ག་ན་དོན་ཚན་བཞི་ནང་བཤད་ནི་རེད་བ། འོ་ད་དེ་གསུངས་ཡོད་རེད། ད་དེ་ཡིན་དུས་དང་པོ་ག་རེ། སངས་རྒྱས་ཀྱི་གསུང་ནང་ལོགས་རྒྱུ་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་བདེ་བ་ཁོ་ན་འབྱུང་ཞིང་སྡུག་བསྔལ་མི་འབྱུང་བ་དང་། རྒྱུ་མི་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཁོ་ན་འབྱུང་ཞིང་བདེ་བ་མི་འབྱུང་བ་ཟེར་བ་དེ་ལས་ངེས་པའི་ཚུལ་དུ་གསུངས་ཡོད་རེད། ད་རྒྱུ་དགེ་སྡིག་ཆུང་ངུ་ལས་མ་བྱས་ཀྱང་དགེ་བྱེད་དང་མ་བྲལ་ན་འབྲས་བུ་ཤིན་ཏུ་ཆེ་བ་འབྱུང་ཟེར། འོ་ཡ། ད་དེ་གི་ག་རེ། འོ། ལས་འཕེལ་ཆེ་བ་ཟེར། ལས་ངེས་པ། ལས་འཕེལ་ཆེ་བ་དེ་འོ་ད་དེ་ནས་མར་གསུངས་ཡོང་གི་རེད་ཟེར་རོ། རྒྱུ་དགེ་སྡིག་ཆུང་ངུ་ལ་རྒྱུ་ད་དགེ་བ་དང་སྡིག་པ་ཆུང་ཆུང་ཅིག་མ་གཏོགས་མ་བྱས་པ་ཡིན་ན་ཡང་ཨ་ནི་ཀོ་དགེ་བྱེད་དང་མ་འཕྲད་ན་ཨ་ནི་འབྲས་བུ་ཤིན་ཏུ་ཆེན་པོ་འབྱུང་བ་འོ་ད་དེ་འདྲ་ཡོད་རེད་ཟེར་བ་ནི་ཨ་ནི་ལས་འཕེལ་ཆེ་བ་དེ་གསུངས་བྱས། ད་རྒྱུ་དགེ་སྡིག་མ་བྱས་ན་འབྲས་བུ་བདེ་སྡུག་མྱོང་བ་མེད་ཅིང་། རྒྱུ་དགེ་སྡིག་གཉིས་བཤད་པ་དགེ་བྱེད་དང་མ་བྲལ་ན་ལས་བྱས་པ་ཆུད་མི་ཟ་བ་ཟེར་ལ་ནི་འོ་ཡ་ནི་ག་རེ། ལས་མ་བྱས་པ་དང་མི་འཕྲད་པ་དང་བྱས་པ་ཆུད་མི་ཟ་བ་འོ་ད་དུ་བྱས་ནི་རོ། འོ་ད་དེ་བར་དུ་ལས་ཨ་ནི་ག་རེ་ལས་འབྲས་སྤྱིར་བསམ་པ་ཟེར་ལ་ནི་རོ། འོ་ད་དེ་བར་དུ་རྒྱུ་དགེ་སྡིག་མ་བྱས་ན་འབྲས་བུ་བདེ་སྡུག་མྱོང་བ་མེད་ཅིང་། རྒྱུ་དགེ་སྡིག་གཉིས་བཤད་ན་ཨ་ནི་ག་རེ་དགེ་བྱེད་དང་མ་འཕྲད་ན་ལས་བྱས་པ་ཆུད་མི་ཟ་བ་འབྲས་བུ་བདེ་སྡུག་གཉིས་ངེས་པར་འབྱིན་ཟེར། འོ་ད་དེ་ཡན་ཆད་ལ་ཨ་ནི་ག་རེ། འོ་ཡ། ད་ལས་འབྲས་ཀྱི་རྩ་བ། ག་རེ་ཟེར་བ་དང་འདི་ས་བཅད་བཞི་པ་དེ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ། འོ་ར་བ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྒོམ་པ་ལ་ཨ་ནི་ག་རེ། འོ་ཡ། ལས་འབྲས་སྤྱིར་བསམ་པ་དང་བྱེ་བྲག་ཏུ་བསམ་པ་དང་བསམས་ནས་འཇུག་ལྡོག་བྱ་ཚུལ་ལོ་ཟེར་ལ་ནི་འོ་དུ་ད་ས་བཅད་ན་མ་ནི་ས་བཅད་གསུམ་ཡོང་གི་ཡོད་རེད། དེ་ནི་ད་དེ་ཡན་ཆད་ལ་ལས་འབྲས་སྤྱིར་བསམ་པ་ཟེར་ལ་ནི་འོ་ད་དེ་ཆགས་ཡོད་རེད། ཚར་སོང་དགེ་བཤེས་ལགས། འོ་ཡ། འོ་ཡ། ད་དེ་བཞིན་དུ་ད་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བཤད་པ་ཟེར་བ་དང་དཔེ་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་ཟེར་རོ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བཤད་དེ། འོ་ད་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་དེ་ནི་ཨ་ནི་བདེ་ལེགས་ཐམས་ཅད་ཀྱི་རྩ་བ་ཡིན་གསུང་གི་ཡོད་རེད་ཟེར་ག་ད། འོ་ད་བདེ་ལེགས་ཐམས་ཅད་ཀྱི་རྩ་བ། ས་དང་ལམ་ཐམས་ཅད་ས་ལམ་ཐམས་ཅད་ཀྱི་གཞི་རྟེན། འོ་ད་དེ་ལ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ལ་ནི་འོ་ད་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་དེ་ལ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ལ་ནི་འོ་ད་སངས་རྒྱས་ཀྱིས་ཀྱང་ཨ་ནི་ག་དེ་ལ་བསྔགས་པ་ཞེ་པོ་ཅིག་གནང་གི་ཡོད་རེད། དེ་ཡིན་དུས་ག་རེ་ད། འོ་ད་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བྱ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཞེ་ད་དེ་ཡིན་ན་ད་ལས་འབྲས་ཀྱི་ཡིད་ཆེས་ཀྱི་དད་པ་བྱ་བ་ཡོང་བ་ལ་ཨ་ནི་ག་འདྲ་དགོས་རེད་ཟེར་ན་ཨ་ནི་ག་རེ་ད། ལས་འབྲས་སྤྱིར་བསམ་པ་དང་ཨ་ནི་བྱེ་བྲག་ཏུ་བསམ་པ་ཟེར་ན་འོ་ད་ས་བཅད་དེ་གཉིས་ཀྱི་ཐོག་ནས་ཨ་ནི་ག་རེ་ཡོང་དགོས་ཡོད་རེད། ད་ལས་འབྲས་སྤྱིར་བསམ་པ་ཟེར་དེ་ལ་ཨ་ནི་ལས་ངེས་པའི་ཚུལ་དང་ལས་འཕེལ་ཆེ་བ་དང་མ་བྱས་པ་དང་མི་འཕྲད་དང་བྱས་པ་ཆུད་མི་ཟ་ཟེར་གྱི་ཡོད་པའི་ནང་ནས་དང་པོ་ལས་ངེས་པའི་ཚུལ་ཟེར་དེ་ག་འདྲ་ཅིག་རེད་ཟེར་ན། ད་དཔེར་ན་བཞག་པ་ན། འོ་ད་ནི་དཔེར་ན་རྒུན་འབྲུམ་དང་ བུ་རམ་ཤིང་ལ་སོགས་པ་གང་དག་རོ་མངར་པོ་ཡོད་མཁན་གྱི་ས་བོན་གྱིས་མར་བཏབ་པ་ཡིན་ན། ད་དེ་གི་རྗེས་མ་མར་ཞིང་ཁ་ནས་མར་བཏབ་པ་ན་དེ་གི་རྗེས་མ་འབྲས་བུ་དེ་ལ་ནི་རོ་མངར་བ། འོ་ད་དེ་འདྲ་གྱི་ཡོད་མཁན་གྱི་ད་ང་ནི་འབྲས་བུ་ཅིག་འབྱུང་དགོས་རེད་མ་གཏོགས་དེ་གི་ཨ་ནི་ག་རེ། འོ་ད་རྒུན་འབྲུམ་དང་བུ་རམ་ལ་སོགས་པ་དེ་ཚོ་གི་ཨ་ནི་ག་རེ། རོ་མངར་བའི་ས་བོན་དེ་འདྲ་མར་བཏབ་པ་ལ་བརྟེན་ནས་རྗེས་མ་འབྲས་བུ་གྲུབ་འོང་དུས་ཙམ་པ་ལ་ཚ་བ་དང་སྐྱུར་བ་ལ་སོགས་པ་དེ་འདྲ་ཡོད་མཁན་གྱི་འབྲས་བུ་ཅིག་འབྱུང་གི་ཡོད་མ་རེད། འོ་ད་དེ་ག་ནང་བཞིན་དཔེར་ན་སུ་པན་རེད་བ། པི་པི་ལིང་ཟེར་དེ་ག་སུ་པན་ལབ་ཡོད་རེད་ང་ཚོ། རོ་སུ་པན་དང་། ཨ་ནི་ཏིག་ཏ་ཟེར་ཡིན་ད་དཔེ་ད་ག་ལ་ཚེ་ཁ་ཏིག་བཟོ་འདྲ་དེ་རེད། འོ་ད་དེ་འདྲ་གི་བ་ས་བོན་བཏབ་པ་ལ་བརྟེན་ནས་ཨ་ནི་རྗེས་མ་འབྲས་བུ་དེ་ཡང་གྲུབ་འོང་དུས་ཙམ་པ་ལ་ཨ་ནི་ག་རེ་ཁ་ཚ་པོ་ཡོད་མཁན་དང་ཁ་ཏིག་ཞིམ་པོ་ཡོད་མཁན་གྱི་མ་གཏོགས་དེ་གི་མངར་མོ་དེ་འདྲ་རྩ་ནས་འབྱུང་གི་ཡོད་མ་རེད་བ་ཟེར། འོ་ད་དེ་དཔེ་ལ་བཞག་ནས་རེད་བ། དེ་ག་ནང་བཞིན་རྒྱུ་དཔེར་ན་ནས་ཀྱི་ས་བོན་གྱིས་ཕར་བཏབ་པ་ཡིན་ན་ནས་ཀྱི་མྱུ་གུ་མ་གཏོགས་དེ་གི་ཨ་ནི་འབྲས་ཀྱི་མྱུ་གུ་སྐྱེ་གི་མ་རེད་བ། འབྲས་ཀྱི་ས་བོན་གྱིས་བཏབ་པ་ཡིན་ན་ཨ་ནི་ག་རེ། འོ་ད་དེ་ལ་བརྟེན་ནས་འབྲས་བུ་དེའང་འབྲས་ཀྱི་མྱུ་གུ་ཅིག་འབྱུང་གི་རེད་མ་གཏོགས་དེ་ནས་ཀྱི་མྱུ་གུ་འབྱུང་གི་མ་རེད། འོ་ད་དཔེ་དེ་ནང་བཞིན་བྱས་ནས། འོ་ཡ་རྒྱུ་དགེ་བ་བྱས་པ་ལ་བརྟེན་ནས་ཨ་ནི་ག་རེ་དེ་གི་རྒྱུ་དགེ་བ་དེ་གི་ལས་ཀྱི་ཨ་ནི་རྣམ་སྨིན་གྱི་འབྲས་བུ་དེ་ལས་བདེ་བ་ཁོ་ན་འབྱུང་བ་དང་། འོ་ད་བདེ་བ་ཁོ་ན་འབྱུང་བ་མ་གཏོགས་ཀྱི་སྡུག་བསྔལ་གཏན་ནས་འབྱུང་གི་མ་རེད། རྒྱུ་མི་དགེ་བ་ཅིག་བྱས་པ་ཡིན་ན་ཨ་ནི་ག་རྒྱུ་མི་དགེ་བ་བྱས་པ་དེ་གི་ཨ་ནི་ག་རྣམ་སྨིན་གྱི་འབྲས་བུ་དེ་ལ་སྡུག་བསྔལ་ཁོ་ན་འབྱུང་བ་མ་གཏོགས་ཀྱི་བདེ་བ་ཅན་བདེ་བ་ནི་ག་རེ་གཏན་ནས་འབྱུང་བ་མེད་ཟེར་ལབ་ན། འོ་ད་དུ་ཟེར། འོ་ད་དུ་བསམ་པ་དེ་ལ་ཨ་ནི་ག་རེ་ལས་ངེས་པའི་ཚུལ་ཟེར་ལབ་ན། འོ་ད་ལས་ངེས་པའི་ཚུལ་ཟེར་ད་འོ་ད་དེ་འདྲ་ཅིག་རེད། འོ་ཡ། འོ་ཡ་ད་དེ་ན་ལས་ངེས་པའི་ཚུལ་དུ་བྱས་ན་ད་གཉིས་པ་ལས་འཕེལ་ཆེ་བ་ཟེར། འོ་ཡ་ད། ལས་འཕེལ་ཆེ་བ་ལ་དེ་ཙམ་མ་ད་དཔེར་ན་རེད་བ་ཕྱི་ཡི་རྒྱུ་འབྲས་ལྟ་བུ་ཅིག་ལ་ཡང་ཨ་ནི་ག་རེ་ལས་དེ་ལ་དཔེ་གང་འདྲ་འབྲས་བུ་དེ་ལ་འཕེལ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་རེད་བ། འོ་ཡ་དཔེར་ན་ཀྱི་ག་ལ་བར་ད་ཨམ་གྱི་ས་བོན་རེད་པ་གཅིག་བཏབ་ནས་ཨ་ནི་ཨམ་གྱི་སྡོང་པོ་ཡར་སྐྱེས་ནས་ཨ་ནི་ཨམ་གྱི་སྡོང་པོ་དེ་ལ་འབྲས་བུ་དེ་ནི་ག་རེ་ལོ་རེ་ལོ་རྟག་པ་རེ་བྱས་ནས་ག་རེ་ཨམ་གྱི་འབྲས་བུ་མང་པོ་ཞེ་པོ་ཅིག་གང་འདྲ་འོ་ད་རྒྱུན་མ་ཆད་པར་ལོངས་སྤྱོད་དེ་ནི་ཡོང་གི་འདུག་གང་འདྲ། འོ་ད་ཕྱི་ཡི་རྒྱུ་འབྲས་ལ་ཡང་ཨ་ནི་འཕེལ་ཆེན་པོ་ཡོད་པ་ཅིག་གསུང་གི་ཡོད་རེད། ད་དེ་ལས་ཀྱང་ཨ་ནི་ག་ནང་གི་ཨ་ནི་ག་རེ་འོ་ད་ལས་དང་འབྲས་བུ་ཟེར་བ་དེ་ལས་ཀྱང་འཕེལ་ཆེ་བ་ཡོད་གསུང་གི་ཡོད་རེད། དཔེར་ན་རེད་བ། ད་དུ་སོང་ཨ་ནི་ག་བཅོམ་ལྡན་འདས་ཀྱི་མདོ་ནང་ལོགས་ཨ་ནི་ག་རེ་འོ་ད་སྔོན་གྱི་བྱུང་བ་མང་པོ་གསུངས་པ་འོ་ད་དེ་འདྲ་གི་ཐོག་ནས་ག་རེ་ཁོ་ལས་ཀྱི་ལས་འཕེལ་ཆེ་བ་དེ་ལ་ངེས་པ་རྙེད་དགོས་ཡོད་རེད། དེ་ཡིན་དུས་ད་དཔེར་ན་རེད་བ་སངས་རྒྱས་རྣམ་གཟིགས་རེད་བ། ད་སངས་རྒྱས་རྣམ་གཟིགས་ཨ་ནི་མྱ་ངན་ལས་འདས་ནས་ཨ་ནི་ག་རེ་དེའི་ཉན་ཐོས་ན་བཞུགས་པའི་སྐབས་སུ་ལས་ཨ་ནི་ག་རེ་ཁྱིམ་བདག་དེ་འདྲ་ད་ག་ན་སྐྱོ་པོ་དེ་འདྲ་ཅིག་དབུལ་པོ་ཅིག་ཨ་ནི་ག་རེ་འོ་ད་བཟའ་ཚང་ཅིག་ཡོད་རེད། འོ་ད་བཟའ་ཚང་དེ་གཉིས་ཀས་ཨ་ནི་ག་རེ་དཔེ་ཅིག་དད་པ་ཤུགས་དྲག་པོ་གི་སྒོ་ནས་ཨ་ནི་ག་རེ་ཅིག་སྣོད་ཅིག་ན་དེ་འདྲ་ཅིག་ནང་ལོགས་ཨ་ནི་ག་རེ་སྣོད་ཅིག་གསར་པ་དེ་འདྲ་ཅིག་ནང་ལོགས་ར་བུམ་པ་གསར་པ་དེ་འདྲ་ཅིག་ནང་ལོགས་ཨ་ནི་ཆུ་གཙང་མ་ཨ་ནི་གང་བླུགས་བྱས། འོ་ད་དེ་ནང་ལ་ཨ་ནི་ག་རེ་ཀྱི་གསེར་གྱི་དོང་ཙེ་འོ་ད་དེ་འདྲ་ཅིག་གི་མར་ཁ་བཀབ་བྱས། འོ་ད་དེ་ནི་ག་རེ། འོ་ད་དེ་དགེ་འདུན་ལ་ཕུལ་རེད་ཟེར་བ། དགེ་འདུན་ལ་ཕུལ་ཡོད། འོ་ད་དེ་ཁོ་ཡར་ཕུལ་ཡ་དེ་ལ་ད་གང་ལྟར། འོ་ད་དེ་འདྲ་ཅིག་ཆུ་གང་ལྟར་བུམ་པ་ཆུ་གང་ལྟར་བུམ་པ་གསར་པ་དེ་འདྲ་ཅིག་ནང་ལ་ཆུ་གཙང་མ་གང་ཡར་ཕུལ་བྱས་ན་འོ་ད་དེ་གང་ལ་ཨ་ནི་ག་རེ་གསེར་གྱི་དོང་ཙེ། ད་གསེར་གྱི་དོང་ཙེ་ལ་གནའ་སྔ་མོ་རྒྱ་གར་གྱི་གང་ལྟར་དཔེ་ཤག་ན་དེ་འདྲ་ཡིན་ས་རེད། འོ་ད་དེ་འདྲ་ཅིག་ཡར་བཅུག་ཨ་ནི་ག་རེ་བཞག་བྱས་ཨ་ནི་དེ་ཚོ་དགེ་འདུན་ལ་ཕུལ་རེད། དེ་ཕུལ་བ་དེ་གིས་ཨ་ནི་ག་ཚེ་རབས་མང་པོ་ཅིག་ནང་ལ་ཨ་ནི་ག་རེ་འོ་ཚེ་རབས་ཐམས་ཅད་དུ་ཨ་ནི་དེ་འདྲ་ཡིན་རེད་བ། ཁྱིམ་བདག་དབུལ་པོ་བཟའ་ཚང་དེ་གཉིས་པོ་དེ་ཨ་ནི་ག་གཟུགས་བཟང་ཞིང་ད་གཟུགས་བཟང་པོ་གང་ལྟར་གསེར་གྱི་ཁ་དོག་ཅན་དུ་གྱུར་པ་འོ་ད་ཨ་ནི་ག་རེ་འོ་དེ་འདྲའི་རྐྱང་རྐྱང་གི་སྐྱེ་བ་ལེན་བྱས་ཨ་ནི་ག་རེ་མཉན་ཡོད་དུ་ཨ་ནི་ག་རེ་ཁྱིམ་བདག་ཕྱུག་པོ་གཅིག་གི་བུ། འོ་ད་དེ་རྗེས་ལ་ཨ་ནི་ག་རེ་མཉན་ཡོད་དུ་ཁྱིམ་བདག་ཕྱུག་པོ་དེ་འདྲ་གཅིག་གི་བུ་ལ་སྐྱེ་བ་ལེན་བྱས་ཨ་ནི་ག་རེ། འོ་ད་བུ་དེ་ལ་མིང་དེ་ག་གསལ་ལ་ཞེས་པ་བཅོས་ནས་ཨ་ནི་ག་རེ་ཁྱིམ་དུ་ཁྲོན་པ་ཞིག་བརྟོལ་བ། འོ་ད་ཁོ་རང་ཚོ་འོ་མི་ཚང་དེ་ནང་ལོགས་ཨ་ནི་ག་རེ་ཁྲོན་པ་དེ་འདྲ་ཅིག་ཡར་ཅིག་གསར་པ་ཅིག་བྱུང་བྱས། འོ་ད་དེ་ལ་བརྟེན་ནས་ཨ་ནི་ག་རེ་ཟས་དང་གོས་ལ་སོགས་པ་དེ་ཐམས་ཅད་གང་ལྟར་སོ་སོ་བསམ་པ་ནང་བཞིན་འོ་ད་དགོས་འདོད་ཐམས་ཅད་ཡིད་དུ་འབྱུང་བ། འོ་ད་འབྱུང་བ་དང་། འོ་ད་དེ་ནི་ག་རེ་ཡུད་ཙམ་པའི་བུ་མོ་གསེར་འོད་དང་འཆི་འོད་གཉིས་ཁྱོ་ཤུག་བྱེ་བྲག་ཅིག་སྐབས་བཅོམ་ལྡན་འདས་ལ་ཆོས་ཉན་ནས་རིམ་གྱིས་དགྲ་བཅོམ་པ་ཐོབ་ཟེར་ན། འོ་ད་དེའི་རྗེས་སུ་ལ་ཨ་ནི་ག་རེ་ཀྱི་སངས་རྒྱས་བཅོམ་ལྡན་འདས་ཕེབས་པའི་སྐབས་སུ་ལ་ཨ་ནི་ག་རེ་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཆོས་ཉན་གྱི་བྱུང་ནས་ཨ་ནི་ག་དགྲ་བཅོམ་པའི་འབྲས་བུ་ཐོབ་པ། འོ་ད་དེ་འདྲ་གི་འོ་ད་ལོ་རྒྱུས་བཤད་ཡོད་རེད། གང་ལྟར་ད་གང་ལྟར་དེ་རོ། སངས་རྒྱས་རྣམ་གཟིགས་འཇིག་རྟེན་ན་བྱོན་པའི་སྐབས་སུ་ལ་རོ་གང་ལྟར་འོ་ད་ཁྱིམ་བདག་དབུལ་པོ་དེ་འདྲ་ཅིག་གི་བཟའ་ཚང་དེ་འདྲ་ཅིག་གི་དད་པ་དྲག་པོ་གི་ཐོག་ནས་ཨ་ནི་ག་རེ་བུམ་པ་གསར་པ་ཅིག་ནང་ལ་ཆུ་གཙང་མ་གང་བླུགས་བྱས་ཨ་ནི་དེ་སྒང་ལ་ཨ་ནི་ག་རེ་གསེར་གྱི་དོང་ཙེ་ཅིག་ཨ་ནི་ག་རེ་འོ་ད་དུ་སེ་བཞག་བྱས་ཨ་ནི་དགེ་འདུན་ལ་ཕུལ་བ། འོ་ད་དེ་གི་ཨ་ནི་ག་རེ་ཚེ་རབས་མང་པོའི་རིང་ལ་ཨ་ནི་གཟུགས་བཟང་ཞིང་གསེར་གྱི་ཁ་དོག་ཅན་དུ་གྱུར་པ་དང་ཨ་ནི་ མཐར་མི་གེ་ཨ་ནི་ག་རེ། ཨོ། མཉན་ཡོད་དུ་ཁྱིམ་བདག་ཕྱུག་པོ། ཨོ་ད་དེ་འདྲ་གི་གསེར་ལ་ཟ། ཨོ་ད་དེ་འདྲ་གི་སྐྱེ་བ་ལེན་ནས་ཨ་ནི་ཁོ་རང་གི་ནང་ལ་ཁྲོན་པ་ཅིག་ཡར་བརྡོལ་ནས་ཨ་ནི་དེ་གི་ཐོག་ནས་ཨ་ནི་ཟས་དང་གོས་ལ་སོགས་པ་དེ་ཐམས་ཅད་ག་ན་འབད་མེད་ལྷུན་གྲུབ་ཏུ་མྱོང་བསྡད་མཁན། ཨོ་ད་དེ་འདྲ་བྱུང་བ་དང་། དེ་ནས་མཐར་ཨ་ནི་ག་རེ། དེ་བཅོམ་ལྡན་འདས་ག་རེ་འཛམ་བུ་གླིང་ནས་ཕེབས་པའི་སྐབས་སུ་ལ་ཨ་ནི་བཅོམ་ལྡན་འདས་སྐུ་མདུན་ཆོས་ཉན་ནས་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པ། ཨོ་ད་དེ་འདྲ་གི་ལོ་རྒྱུས་བཤད་ཀྱི་འདུག་ཟེར་བ། ཨོ་ད་དེ་ཡིན་དུས། ནང་གི་རྒྱུ་འབྲས་ཟེར་བ་དེ་གང་ལྟར་བསོད་ནམས་ཆུང་ཆུང་གི་ར་གང་ལྟར་དངོས་པོ་དེ་གང་ལྟར་ཆུ་བུམ་པ་གང་དང་ཨ་ནི་དེ་གང་གསེར་གྱི་དོང་ཙེ་གཅིག་ཨ་ནི་ག་དད་པ་དྲག་པོ་ཡོད་པ་ནི་དགེ་འདུན་ལ་ཕུལ་བ་དེ་གི་ཨ་ནི་ག་འབྲས་བུ་དེ་འདྲ་ཡོད་ཟེར་ན། ཨོ་ད་དེ་འདྲ་གསུངས་འདུག་ཇི་ལྟར་ད་དེ་ཡིན་དུས་ག་རེ་རྒྱུ་དེ་བཤད་པ་ན་རྒྱུ་ཆུང་ངུ་ཅིག་རེད་དེ། ད་འབྲས་བུ་དེ་ལ་འབྲས་བུ་དེ་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ཨོ་ད་བཤད་རྒྱུ་ཡོད་པ་མྱོང་གི་ཡོད་པ་དེ། ཨོ་ད་དེ་འདྲ་བཅོམ་ལྡན་འདས་མདོ་ནང་དེ་འདྲ་གསུངས་ཡོད་རེད། ཡ། ད་གཞན་ཨ་ནི་ག་རེ། དེ་རོ་རྒྱུ་དགེ་བ་ནི་ག་ཆུང་ཆུང་ལ་བརྟེན་ནས་འབྲས་བུ་ནི་ག་རེ། འོ་ད་ཆེན་པོ་ཡིན་པ་གཞན་ཡང་དཔེ་དེ་འདྲ་ཡིན་འདུག་ཟེར་བ། ད་སངས་རྒྱས་རྣམ་གཟིགས་ཨ་ནི་ག་རེ་མྱ་ངན་ལས་འདས་པའི་རྗེས་སུ་ལ་ཨ་ནི་སངས་རྒྱས་རྣམ་གཟིགས་ཀྱི་ཨ་ནི་ག་བསྟན་པ་དེ་མར་གྱི་ནུབ་ཁ་ལ་མོ་ལ་དུས་པ་ད་སངས་རྒྱས་ཀྱི་རྣམ་གཟིགས་ཀྱི་བསྟན་པ་དེ་མར་ད་ག་ནུབ་ཁ་ལ་མོ་གི་མར་གྱི་འཇིག་རྟེན་ཁམས་ན་མར་གྱི་འགྱེད་འཕྲོ་བྱས་པའི་སྐབས་ལ། ཨ་ནི་དགེ་སློང་དེ་འདྲ་ཅིག་རོ། དགེ་སློང་ཅིག་ཨ་ནི་ག་རེ་བ་གྲོང་ལ་བ་བསོད་སྙོམས་བླངས་བྱས། གྲོང་ལ་བསོད་སྙོམས་བླངས་ནས་ཨ་ནི་ཁོ་རང་གི་དགེ་སློང་ཨ་ནི་ག་རོགས་པ་གཞན་པ་ཚོ་གི་ང་སྒོམ་ཅིག་གནང་གི་ཟེར་བ། འོ་ད་གྲོགས་དགེ་སྦྱོང་སྤོང་བ་པ། འོ་ད་འདི་ཁོ་རང་གི་རོགས་པ་ཨ་ནི་དགེ་སློང་གཞན་པ་འགའ་ཤས་ཀྱིས་ཨ་ནི་སྒོམ་བྱེད་རྒྱུ་འདི་མ་སོང་གི་ཆེད་དུ་ལ་ཨ་ནི་ཁོ་རང་མར་གྲོང་ལ་འགྲོ་བྱས་བསོད་སྙོམས་བླངས་བྱས། འོ་ད་དེ་འདྲ་བྱས་ནས་ཨ་ནི་ག་རེ། ཨོ་ཁོ་རང་གི་ག་ད་དེ་གྲོགས་དགེ་སློང་ཚོ་ལ་ཨ་ནི་འཚོ་བ་ཕུལ་བྱས་རོ། གྲོང་ལ་བསོད་སྙོམས་བླངས་དུས་སུ་ཕུལ་བྱས་པ། འོ་ད་དེ་གི་འབྲས་བུ་དེ་ལ་ཨ་ཁོ་ཚེ་རབས་མང་པོ་ཅིག་རིང་ལ་ཨ་ནི་ག་རེ། འོ་ད་ཁོ་ལྷ་དང་མི་ཡི་ལོངས་སྤྱོད་ཟད་མི་ཤེས་པ་དེ་འདྲ་ཐོབ་བྱས། ཨ་ནི་མཐར་ཐ་མ་དེ་ལ་ཀོ་ས་ལ་གི་ཨ་ནི་ཁྱིམ་བདག་དེ་འདྲ་ཅིག་ལ་སྐྱེ་བ་ལེན་བྱས། འོ་སྐྱེ་བ་ལེན་ནས་ཨ་ནི་ག་རེ་དེ་འདྲ་ཡི་ཁྱིམ་བདག་ཁོ་པས་དེ་འོ་གང་ལ་འདོད་དགུ་ཐམས་ཅད་བསམ་པ་ཙམ་གྱིས་འབྱུང་བསྡད་མཁན། འོ་ཁོ་རང་ལ་ཕར་ག་རེ་འདོད་པ་ན་འདོད་དགུ་ཐམས་ཅད་ཨ་ནི་ག་བསམ་པ་ཙམ་གྱིས་ལམ་སང་ལམ་སང་པས་ཚང་མ་ཡོང་བསྡད་མཁན། འོ་ད་དེ་འདྲ་ཅིག་བྱས་ནས་ཨ་ནི་བཅོམ་ལྡན་འདས་སྐུ་མདུན་ལས་རབ་ཏུ་བྱུང་བྱས་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པ། འོ་ད་དེ་འདྲ་གི་ལོ་རྒྱུས་གསུངས་ཀྱི་འདུག་ཟེར་བ། འོ་ད་དེ་ཚོ་གི་ང་ཡང་ད་དགེ་བ་ཆུང་ཆུང་ཅིག་བྱས་པ་ལ་བརྟེན་ནས་འབྲས་བུ་ཆེན་པོ། འོ་ད་དེ་འདྲ་གི་ག་རེ་དཔེ། འོ་ད་བཅོམ་ལྡན་འདས་ཀྱི་མདོ་ནང་འོ་ད་དེ་འདྲ་གསུངས་ཡོད་ས་རེད། འོ་ཡ། ད་གཞན་ཡང་ཨ་ནི་ག་རེ། མི་དགེ་བ་ཆུང་ངུ་ལ་རོ། མི་དགེ་བ་ཆུང་ངུ་བྱས་པ་ལ་བརྟེན་ནས་ཨ་ནི་འབྲས་བུ་སྡུག་བསྔལ་ཤིན་ཏུ་ཨ་ནི་ཆེན་པོ་འབྱུང་བ་གི་དཔེ་དེ་ཨ་ནི་ག་རེ་མདོ་ཡི་སྐབས་སུ་ལ་ཡང་འདི་འདྲ་གསུངས་ཡོད་རེད་ཟེར་བ། སངས་རྒྱས་འོད་སྲུང་གི་དུས་ལ་ཨ་ནི་ག་རེ། འོ་ཡ་དགེ་སློང་ཨ་ནི་སྒོམ་བྱེད་མཁན་གྱི་དགེ་སློང་རོ་བསམ་གཏན་པ་དེ་འདྲ་ཅིག་ཨ་ནི་ཁོང་ཕ་གིར་ཕར་ཅིག་སྒོམ་བྱེད་ས་གི་གནས་དེ་ནས་མར་ཕྱི་ལོགས་མར་དེ་མཚམས་མཚམས་པ་ཆ་གང་ལྟར་འཆམ་འཆམ་དེ་འདྲ་ཕེབས་འོང་དུས་ཙམ་པ་ལ་ཨ་ནི་མར་དེ་ཕེབས་ས་གི་ལམ་ཁ་དེ་ལ་ཨ་ནི་ག་རེ་ཤིང་སྡོང་དེ་འདྲ་ཡོད་ས་རེད་བ། ཤིང་སྡོང་ཅིག་ཡོད་བྱས་ཨ་ནི་དེ་འདྲའི་ཤིང་སྡོང་གི་ཡལ་ག་དེ་འདྲ་ཅིག་ཨ་ནི་ཁོང་གི་དབུ་ལ་དུས་སུ་ཕོག་གི་ཡོད་ས་རེད་བ། འོ་ཁོང་དབུ་ལ་ཕོག་དུས་ཙམ་པ་དེ་ཁོང་དུས་སུ་ཚིག་པ་ཟོས་བྱས་ཁོང་ཁྲོ་ལངས་བྱས་ཨ་ནི་བཅོམ་ལྡན་འདས་ཀྱིས་གནོད་པ་ཅན་གྱི་ཁྲིམས་འདི་འདྲ་ཅིག་བཅའ་བྱས་ནས་ཨ་ནི་གང་ལྟར་ད་དགེ་སློང་གིས་གང་ལྟར་ཤིང་སྡོང་དེར་སྐྱེ་ཆོག་གི་མ་རེད་བ། གང་ལྟར་འོ་ད་དེ་ལ་བཅོམ་ལྡན་འདས་ཀྱིས་གནོད་པ་ཅན་གྱི་ཁྲིམས་འདི་འདྲ་བཅའ་ནས་ག་རེ་བྱས་ཡིན་ནམ་བསམ་བསམ་བྱས་ནས་འོ་ད་དེ་འདྲ་གི་ཐོག་ནས་ཁོ་གི་ཤིང་སྡོང་གི་ཡལ་ག་དེ་བག་རེད་ཟེར་བ། ཤིང་སྡོང་གི་ཡལ་ག་དེ་བག་བྱས། འོ་ད་དེ་ཤིང་སྡོང་ཡལ་ག་དེ་བག་ནས་ཨ་ནི་ཁོ་དེ་རྗེས་ལ་ཨ་ནི་ག་རེ་ཁོ་དེ་ནས་འཆི་འཕོས་དུས་ཙམ་པ་ལ་ཨ་ནི་ཀླུ་གི་སྐྱེ་བ་ལེན་བྱས། ཀླུ་ཨེ་ལི་འདབ་ཟེར་ནས་འོ་དེ་འདྲ་གི་སྐྱེ་བ་ལེན་བྱས་ནས་འོ་ད་ཁོ་ཀླུ་ཨེ་ལི་འདབ་ཟེར་བ་དེ་ཁོ་རང་མགོ་ལ་ཨ་ནི་ཤིང་སྡོང་ཆེན་པོ་ཞེ་པོ་ཅིག་སྐྱེས་བྱས། འོ་ད་ཤིང་སྡོང་དེ་སྐྱེས་དུས་ཙམ་པ་ད་ཁོ་དུས་སུ་ཤིང་སྡོང་དེ་ལ་ལྷགས་པ་རྒྱག་འོང་དུས་ཙམ་པ་ལ་དེ་ཤིང་སྡོང་འགུལ་སྐྱོད་བཏང་བྱས་ཨ་ནི་ཁོ་གི་མགོ་ནང་ལ་ཀླད་པ་དང་སོགས་གང་ག་ཕར་ཅིག་དཀྲུག་དཀྲུག་བཏང་བྱས་ཨ་ནི་དེ་འདྲའི་གི་ལོ་མང་པོ་རིང་དང་ཨ་ནི་ག་རེ་འོ་ལོ་མང་པོ་རིང་ལ་ད་འཆི་མ་ཐུབ་ནས་ཨ་ནི་དེ་འདྲའི་གི་སྡུག་བསྔལ་མྱོང་དགོས་པ། འོ་ད་དེ་འདྲའི་གི་ལོ་རྒྱུས་གསུང་གི་ཡོད་རེད། འོ་ད་དེ་ཁོ་དཔེ་དུས་ཚོད་དེ་ན་ས་རྒྱལ་བ་བྱམས་པ་འོ་ད་སངས་རྒྱས་བྱམས་པ་འཇིག་རྟེན་ན་མ་བྱོན་ཡི་བར་དེ་ལ་འོ་ད་ཁོ་ཀླུ་ཨེ་ལི་འདབ་གི་སྐྱེ་བ་ལེན་བྱས་ཨ་དེ་མགོ་ལ་ཤིང་སྡོང་གཅིག་གི་འོ་ད་སྐྱེས་ནས་འོ་ད་ཤིང་སྡོང་དེ་རླུང་གིས་འགུལ་སྐྱོད་བཏང་འོང་དུས་ཙམ་པ་ལ་ཨ་ནི་ཁོ་ན་ཚ་ཞེ་པོ་ཅིག་བཏང་བྱས་འོ་ད་དེ་དུས་ཚོད་རིང་པོ་དེ་འདྲ་ཅིག་རིང་ལ་ཨ་ནི་ཁོ་སྡུག་བསྔལ་མྱོང་དགོས་པ། འོ་ད་དེ་འདྲ་ཡི་བཅོམ་ལྡན་འདས་ཀྱི་མདོ་ནང་གསུངས་ཡོད་རེད། ཁོ་བྱེད་ཡག་དེ་ག་ན་ཤིང་སྡོང་གི་ཡལ་ག་གཅིག་མ་གཏོགས་སྐྱེས་ཡོད་མ་རེད་ཟེར་བ། ད་བཅོམ་ལྡན་འདས་ཀྱིས་གང་ལྟར་དེ་ཁྲིམས་འདི་འདྲ་ཅིག་བཅས་གང་ལྟར་ད་དགེ་སློང་ཚོ་གིས་ཤིང་སྡོང་བག་ཆོག་ཡོད་མ་རེད། གང་ཤིང་སྡོང་བག་མ་ཆོག་ཟེར་བྱས་པ་ཟེར་ཡོད་རོ། ཁོ་དེ་དང་འགལ་བ། འོ་ད་ནི་ག་རེ་བཅོམ་ལྡན་འདས་ཀྱིས་འདི་འདྲ་གི་ཨ་ནི་ཅི་ཁྲིམས་བཅའ་ནས་ག་རེ་བྱས་ན་བསམ་ན་འོ་ད་དེ་འདྲ་ཁོ་ཁྱད་གསོད་དང་འབྲེལ་བའི་སྒོ་ནས་ཨ་ནི་ཤིང་སྡོང་དེ་བག་ཡོད་རོ། ཡལ་ག་དེ་བག་ཡོད་རོ། འོ་ད་དེ་གི་འབྲས་བུ་དེ་ལ་ཨ་ནི་ཁོ་ཀླུ་ཨེ་ལི་འདབ་ཟེར་ནས་འོ་ད་ བྱས། དེ་ལ་སྐྱེ་བ་ལེན་བྱས་ཨ་ནི་ཁོ་སྡུག་བསྔལ་དེ་འདྲ་མྱོང་དགོས་པ་འོ་ད་དེ་འདྲ་གསུང་གི་ཡོད་རེད། འོ་ཡ་ད་འདོད་པ་དེ་ལས་ཨ་ནི་ལས་འཕེལ་ཆེ་བ་ཟེར། ད་ན་དགེ་བ་ཆུང་ཆུང་ཞིག་བྱས་པ་ཡིན་ན་ད་དེ་གི་འབྲས་བུ་དེ་ལ་ཆེན་པོ་ཡོད། ཨ་ནི་ག་རེ་འོ་ད་མྱོང་རྒྱུ་ཡོད་པ་དང་མི་དགེ་བ་ཆུང་ཆུང་ཞིག་བྱས་པ་ལ་བརྟེན་ནས་ཨ་ནི་འབྲས་བུ་སྡུག་བསྔལ་ཆེན་པོ་མྱོང་རྒྱུ་ཡོད་པ་འོ་ད་དེ་འདྲ་གི་བཅོམ་ལྡན་འདས་ལ། བཅོམ་ལྡན་འདས་ཀྱི་མདོ་ནང་ལོགས་ཨ་ནི་ག་དེ་འདྲ་མང་པོ་གསུངས་ཡོད་རེད་ཟེར་རོ། འོ་ཡ་ད་ནི་ག་གསུམ་པ། ལས་མ་བྱས་པ་དང་མི་འཕྲད་ཟེར་ན་རོ། འོ་ཡ། རོ་ལས་ངེས་པའི་ཚུལ་ལས་འཕེལ་ཆེ་བའི་ཚུལ་ཨ་ནི་ལས་མ་བྱས་པ་དང་མི་འཕྲད་ཟེར་ན་འོ་ཡ། ད་ལས་མ་བྱས་པ་དང་མི་འཕྲད་ཟེར་ན་ག་འདྲ་ཡིན་རེད་ཟེར་ན། ད་ཨ་ནི་ཞིང་ཁ་ནང་ལོགས་ཨ་ནི་ས་བོན་མ་བཏབ་ན་མྱུ་གུ་སྐྱེ་གི་མ་རེད་བ། གང་ལ་ཞིང་ཁ་ནང་ལོགས་མ་ས་བོན་ཞིག་མ་བཏབ་ན་རྗེས་མ་མྱུ་གུ་སྐྱེ་གི་མ་རེད་བ། མྱུ་གུ་མི་འབྱུང་བ་དེ་ནང་བཞིན། འོ་ཡ་ནི་ག་བདེ་འགྲོ་དང་ངན་འགྲོ་གི་སྐྱེ་བ་འཕེན་པའི་ལས་མ་བསགས་ན། ད་སོ་སོ་བདེ་འགྲོ་ལ་སྐྱེ་གི་ཡོད་ན་སྐྱེ་བ་རྗེས་མ་བདེ་འགྲོ་ལ་སྐྱེ་གི་ཡོད་ན་བདེ་འགྲོ་སྐྱེ་བྱེད་ཀྱི་ལས་མ་བསགས་ན་འབྲས་བུ་ཨ་ནི་ག་བདེ་འགྲོ་སྐྱེ་བ་འདི་ལེན་ཐུབ་ཀྱི་ཡོད་མ་རེད། དེ་ག་ནང་བཞིན་ངན་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་མ་བསགས་ན་ངན་འགྲོ་སྐྱེ་གི་ཡོད་མ་རེད་ཟེར་ན། འོ་ད་ལས་མ་བྱས་པ་དང་མི་འཕྲད་ཟེར་ན། འོ་ད་ལས་མ་བྱས་པ་དང་མི་འཕྲད་ཟེར་བ་དེ་གི་དོན་དག་དེ་འདྲ་ཅིག་རེད། ཚར་དགེ་བཤེས་ལགས། འོ་ཡ། ད་ལས་མ་བྱས་པ་དང་མི་འཕྲད་པ་གི་ཨ་ནི་ག་རེ་དཔེ་འདྲ་ཡོད་རེད་བ། ད་བཅོམ་ལྡན་འདས་ཀྱི་མདོ་ནང་ལོགས་ཡང་། འོ་ལས་མ་བྱས་པ་དང་མི་འཕྲད་པའི་དཔེ་འོ་ད་འདི་འདྲ་གསུངས་འདུག་ཟེར་བ། སྔོན་ཨ་ནི་ག་རེ་རྒྱལ་པོ་ཚངས་བྱིན་གྱི་བཙུན་མོ་500་འོ་ད་སྔོན་ལ་ཨ་ནི་ག་རེ་རྒྱ་གར་ནང་ལོགས་རྒྱལ་པོ་ཚངས་བྱིན་ཟེར་བ་དེ་གི་ཨ་ནི་ག་རེ་བཙུན་མོ་500་བྱས། འོ་ད་བཙུན་མོ་500་པ་དེ་ཚོ་གི་ཨ་ནི་ག་རེ་གི་ག་ན་རང་སངས་རྒྱས་འོ་ད་རང་སངས་རྒྱས་བཞུགས་ས་གི་གནས་ཨ་ནི་ག་རེ་རྩྭ་ཡི་ཨ་ནི་ཕུང་པོ་བྱས་ས་ར། འོ་ད་དེ་ཨ་ནི་ག་རེ་ཁོ་ཚོ་གི་ཨ་ནི་ག་རེ་མེ་བཏང་བྱས་ཨ་ནི་ག་རེ་དེ་ནས་དེ་འདྲ་ཡི་ད་ག་ན་རང་སངས་རྒྱས་དེ་ཨ་ནི་ག་རེ་མེ་གིས་ཚིག་བྱས་ཨ་ནི་དེ་སུ་དགོངས་རྫོགས་ཡོད་ས་ར། འོ་ད་དེ་གི་རྣམ་སྨིན་གི་ཨ་ནི་ག་རེ་འོ་ད་འབྲས་བུ་དེ་ལས་ཨ་ནི་ག་རེ་རྗེས་མ་ཨ་ནི་ག་རེ་འོ་ཚངས་བྱིན་གྱི་བཙུན་མོ་500་པ་དེ་ཐམས་ཅད་ཨ་ནི་ག་རེ་ཕྱིར་མི་འོང་འབྲས་བུ་ཐོབ་ཚར་བ་རེད། རེད་དེ་ཡིན་ན་ཡང་ཨ་ནི་ག་རེ་འོ་ད་སྐྱེ་བ་གཅིག་ལ་ནི་རྒྱལ་པོའི་ཕོ་བྲང་ལ་ཨ་ནི་ག་རེ་འོ་ད་མེ་འབར་ནས་ཨ་ནི་ག་རེ་བཙུན་མོ་500་པ་དེ་ཕྱིར་མི་འོང་འབྲས་བུ་ཐོབ་ཚར་བྱས་རྫུ་འཕྲུལ་ཐོབ་ཚར་མཁན་དེ་འདྲ་རེད་དེ་ནམ་མཁའ་ལ་འཕུར་བྱས་རེད་དེ། ཡིན་ན་ཨ་ནི་ག་རེ་དེ་ནང་ལ་བཙུན་མོ་སྔོ་བསངས་ཅན་ཟེར་བ་དེ་གིས་ཨ་ནི་ནམ་མཁའ་ལ་འཕངས་ནས་རང་གིས་བྱས་པའི་ལས་དེ་ཨ་ནི་ག་རེ་རང་གིས་མ་མྱོང་ན་སུས་མྱོང་དགོས་རེད་ཟེར་ལབ་དུས་ཙམ་པ་ཨ་ནི་བཙུན་མོ་500་པ་དེ་ཐམས་ཅད་མེ་ལ་མར་མཆོངས་བྱས་འོ་ད་དུ་སེ་ཤི། འོ་ད་ཤི་བྱས་ནས་འོ་ད་དེར་བྱུང་རེད་ཟེར། འོ་ད་དེ་ཨ་ནི་ག་རེ་དེ་གི་གཡོག་མོ་ཨ་ནི་ག་རེ་གཟུགས་པོ་སྒུར་སྒུར་རོ། ག་ན་གཟུགས་པོ་ཐང་པོ་ཆུ་ནི་མེད་དེ་གི་གཟུགས་པོ་སྒུར་སྒུར་ཅིག་རོ། འོ་ད་དེ་ཨ་ནི་ག་རེ་མར་ཆུ་འགྲོ་ས་གོ་མར་རོ་དེ་ག་ལ་འོ་ད་ཨོ་པ་ཅིག་གི་ནང་ལ་མར་འཛུལ་བྱས་ཨ་ནི་ཁོ་དེ་མེ་གིས་མ་ཚིག་ནས་ཨ་ནི་ག་རེ་ཕྱི་ལོགས་ཐར་རེད་ཟེར། འོ་ད་དེ་དེ་ཡི་གནས་སྐབས་སུ་ང་རེ་ཡི་གེ་ག་རེ་རྒྱལ་པོ་ཚངས་བྱིན་གྱི་བཙུན་མོ་500་པ་དེ་ཚོ་གིས་ཨ་ནི་རང་སངས་རྒྱས་ཀྱི་ཨ་ནི་ག་རེ་འོ་ད་བཞུགས་གནས་དེ་མེ་བཏང་ནས་ཨ་ནི་ག་རེ་དེ་གི་རྣམ་སྨིན་གྱི་འབྲས་བུ་དེ་ལ་ཨ་ནི་ག་རེ་རྗེས་མ་ཨ་ནི་ག་རེ་སྔོ་བསངས་ཅན་གྱི་ཨ་ནི་བུ་མོ་500་པ་དེ་ཐམས་ཅད་མེ་གིས་ཚིག་བྱས། ཨ་ནི་དེ་གི་གཡོག་མོ་དེ་དཔེ་དེ་གཟུགས་པོ་ཐང་ན་མི་འདུག་སྒུར་སྒུར་གྱི་རེད་དེ་དེ་ཡང་མེ་གིས་མ་ཚིག་མ་ཐར་བ་བྱུང་དེ་རེད། འོ་ད་དེ་ག་རེ་ཟེར་ན་བཙུན་མོ་500་པ་མེ་གིས་ཚིག་དེ་ནི་སྔོན་མ་གི་སྔོན་མ་ལས་དེ་ལ་ཨ་ནི་ག་རེ་ཁོ་ཚོའི་ཐུན་མོང་གི་ཐོག་ནས་ཨ་ནི་ག་རེ་རང་སངས་རྒྱས་ཀྱི་ཨ་ནི་ག་རེ་འོ་དེ་བཞུགས་གནས་ཀྱི་མེ་སྲེག་བཏང་བྱས། འོ་ད་དེ་གི་འབྲས་བུ་དེ་ད་གྲུབ་འོ་དུས་ཙམ་པ་ལ་ཨ་ནི་ཁོ་ཚོ་ཚང་མ་མེ་གིས་ཚིག་ནས་དུ་ཤི་བ་དང་། Yes། དགེ་བཤེས་ལགས་ང་རང་ཚོ་ལོ་རྒྱུས་འདི་ད་ཕྱེད་ཀ་ཡག་པོ་ཅིག་གོ་སོང་། ཡིན་ན་ཡང་ཐ་མ་ཐ་མ་དེ་ནང་ལ་དགེ་བཤེས་ལགས་འདི་ང་རང་ཚོ་གསལ་པོ་ད་སྒྲ་གསལ་པོ་ལེན་མ་སོང་ཙང་དགོངས་དག་ཡང་བསྐྱར་ཅིག་ཟེར། ད་ལོ་རྒྱུས་འདི་ཧ་གོ་སོང་། ད་དགྲ་བཅོམ་པ་500་པ་དེ་ཚོ་གང་ག་ལོ་མེས་ཚིག་པ་ལ་སོགས་པ་འདི་ག་རེ་གི་འབྲས་བུ་ལས་སྔོན་མ་ཁོ་རང་ཚོ་ལས་ག་རེ་བསྒྲུབས་པ་རེད། འདི་ནས་བཟུང་ནས་གསལ་པོ་ཧ་གོ་མ་སོང་། ཨོ་ཡ་ཡ། ཨོ་ཡ་ཡ། ཨོ་ཡ་ད་དེ་རེད་ཡ། སྔོན་རྒྱལ་པོ་རོ་ཚངས་བྱིན་གྱི་བཙུན་མོ་500་རོ། སྔོན་རྒྱལ་པོ་ཚངས་བྱིན་ཟེར་བ་དེ་གི་བཙུན་མོ་500། འོ་ད་བཙུན་མོ་500་བྱས། བཙུན་མོ་500་པ་དེ་ཐམས་ཅད་ཨ་ནི་ག་དེ་ཚོ་གི་གང་དག་གི་ལས་ག་རེ་བསགས་ན་སྔོན་ཁོ་ཚོ་གི་རང་སངས་རྒྱས་ཀྱི་རོ། རང་སངས་རྒྱས་དེ་འདྲ་བཞུགས་ས་གི་གང་ལ་རྩྭ་ཡི་ཕུང་པོ་ཅིག་མེ་སྲེག་བཏང་བྱས་ཨ་ནི་ག་དེ་འདྲའི་རང་སངས་རྒྱས་དེ་མྱང་འདས་ཚིག་ཟེར་བ། འོ་ད་དེ་གི་རྣམ་སྨིན་གྱི་འབྲས་བུ་དེ་ལས་ཨ་ནི་ག་རེ་རྒྱལ་པོ་གི་བཙུན་མོ་500་པ་དེ་ཐམས་ཅད་ཨ་ནི་ག་རེ་འོ་ད་ཕྱིར་མི་འོང་འབྲས་བུ་ཐོབ་ཚར་དེ་ཡིན་ན་ཁོ་གི་ཕྱིར་མི་འོང་འབྲས་བུ་ཐོབ་ཚར་ནམ་མཁའ་ལ་འཕུར་ཡག་གི་དེ་འདྲ་གི་རྫུ་འཕྲུལ་ཐོབ་ཚར་དེ་ཡིན་ན་ཡང་ཨ་ནི་ག་རེ་འོ་ད་བཙུན་མོ་སྔོ་བསངས་ཅན་གྱིས་ནམ་མཁའ་ལ་ཡར་འཕུར་ནས་ཨ་ནི་རང་གིས་བྱས་པའི་ལས་དེ་རང་གིས་མ་མྱོང་ན་སུས་མྱོང་གི་རེད་ཟེར་ལབ་བྱས་ནས་ཨ་ནི་བཙུན་མོ་500་པ་དེ་ཐམས་ཅད་ཨ་ནི་ག་རེ་ཡང་ ཀྱི་ཕོ་བྲང་མེ་འབར་བསྡད་པ་དེ་ལ་མར་མཆོངས་བྱས་ཨ་ནི་ཚང་མ་མེ་གིས་ཚིག་ནས་འོ་ད་དུས་སུ་གྲོངས་དགོས་བྱུང་བ་རེད། འོ་ད་དུས་སང་གི་ང་ད་སྔར་ཡི་གེ་རང་སངས་རྒྱས་བཞུགས་གནས་ཀྱི་ཨ་ནི་ཁོང་ཚོས་ཀྱི་རེ་བ་གང་དང་མེ་སྤར་བྱས་ཨ་ནི་དེ་ནས་རང་སངས་རྒྱས་དེ་ཨ་ནི་ག་རེ་མེ་སྲེག་བཏང་བ་སོང་ཙང་འོ་ད་དེ་གི་རྣམ་སྨིན་གྱི་འབྲས་བུ་དེ་འོ་ཁོང་ཚོས་ཨ་ནི་ག་རེ་འོ་ད་དུས་སུ་མེ་གིས་ཚིག་བྱས་ཨ་ནི་ཁོང་ཚོའི་ནང་ལོགས། ཁོང་ཚོས་ཀྱི་ད་ག་ལ་གཡོག་མོ་དེ་འདྲ་ཞིག་རེད་བ། གཡོག་མོ་བི་གའི་གཟུགས་པོ་སྒུར་སྒུར་བྱེད་བསྡད་མཁན་གཟུགས་པོ་ཐང་པོ་ཞེ་དྲག་མེད་བསྡད་མཁན་སྒུར་སྒུར་བྱེད་ས་རེད་བ། ད་དེ་མེ་གིས་མ་ཚིག་ནས་ཨ་ནི་ག་རེ་ཕྱི་ལོགས་ཐར་རེད། དེ་ད་དེ་ཨ་དེ་སྔོན་གྱི་དེ་ནི་ག་ལས་དེ་བསགས་ཡོད་མ་རེད། ལས་དེ་མ་བསགས་པ་སོང་ན་ཨ་ནི་ག་རེ་འབྲས་བུ་དེ་མྱོང་མ་དགོས་པ་འོ་ད་དེ་བྱུང་རེད། གཞན་པ་བཙུན་མོ་500་པ་དེ་ད་ནི་ཕྱིར་མི་འོང་གི་འབྲས་བུ་ཐོབ་བྱས་རྫུ་འཕྲུལ་ཐོབ་ཙང་སྔོན་ཆད་ནམ་མཁའ་ལ་འཕུར་ཐུབ་ཀྱི་ཡོད་རེད། དེ་ཡིན་ན་ཨ་ནི་ག་རེ། འོ་ད་ནི་ག་ལས་ཀྱི་འབྲས་བུ་གྲོལ་བ་གི་དུས་ཚོད་སླེབས་པ་དེ་དེ་ནི་ག་རེ་འོ་ད་གི་འཕུར་ཐུབ་པ་ཡིན་ན་ཡང་དེ་ནི་ག་རེ་འོ་དེ་ནི་ག་ལས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་མྱོང་གི་བྱུང་ཞེས་མེ་གིས་ཚིག་ནས་འདུག་སེ་འོ་ད་གྲོངས་པ་འོ་ད་དུ་གསུངས་ཡོད་རེད། Please click into your translations again, your translation channel. 请再一次的点击进入你的语言频道，谢谢。Thank you. དགེ་བཤེས་ལགས། ཚར། འོ་ཡ། ད་དེ་རེད་ཟེར་བ། ད་དེ་བཞིན་དེ་གང་ལྟར་ལས་མ་བྱས་པ་དང་མི་བྱེད་ཟེར་ན་རེད་བ། འོ་ཡ། ད་བཙུན་མོ་500་པ་དུ་སོང་གི་ཨ་ནི་ག་རེ། གང་ལྟར་རང་སངས་རྒྱས་བཞུགས་གནས་དེ་མེ་གང་ལྟར་རང་སངས་རྒྱས་བཞུགས་ས་གི་གནས་རྩྭ་ཡི་ཕུང་པོ་དེ་ཨ་ནི་མེ་སྲེག་བཏང་བ་ལ་བརྟེན་ནས་ཨ་ནི་ཁོང་ཚོས་མེ། ཨ་ནི་བྲན་མོ་དགུ་ཆུང་དེ་ལ་ཨ་ནི་བཙུན་མོ་500་པ་ཁོ་ལ་དེ་གང་ལ་མེ་བཏང་ཡོད་ཟེར་ལ་ནི་རྐུན་མ་བཏང་བ་རྐུན་མ། དགེ་བཤེས་ལགས། བཏང་བས་ན་ད་བྲན་མོ་དགུ་ཆུང་དེ་ཨ་ནི་ག་དེ་ཁས་བླངས་མ་འདུག་གང་དུ་མ་སོང་ཙང་ཨ་ནི་ཕྱིར་ཐར་བ་འོ་ད་དེ་གསུངས་ཡོད། དེ་ཡིན་དུས་ག་རེ་མ་ཚིག་པ་དང་ལས་མ་བྱས་པ་དང་མི་བྱེད་ཨ་ནི་ག་རེ་ཁོང་འབྲས་བུ་ཐོབ་བྱས་གང་ལྟར་ནམ་མཁའ་ལ་འཕུར་ཐུབ་རྫུ་འཕྲུལ་ཐོབ་ཚར། Internet is not very helpful today. But the story was interesting. So cannot translate, right? Because just now Geshe-la probably spoke a little bit only. Starting. ད་ག་ནས་བྱུང་ད་དེ། Oh, summarizing. Geshe-la. ཨོ། ད། དགེ་བཤེས་ལགས་ཡང་བསྐྱར་ཞིག It's like whole thing, right? We start. ཨོ་ཡ། ཚང་མ་ཡང་བསྐྱར་ཅིག Can? ཨོ་ཡ། ཐུགས་རྗེ་ཆེ་དགེ་བཤེས་ལགས། ད་ག་མ་བྱས་པ་དང་མི་འཕྲད། ལས་མ་བྱས་པ་དང་མི་འཕྲད་ཟེར་བ། ལས་མ་བྱས་པ་དང་མི་འཕྲད་ལབ་དུས་ཙམ་པ་ད་ད་གི་གང་ལྟར། ཨོ། ག་རེ་ཟེར་བ་ད། གང་ལྟར། སངས་རྒྱས་ཀྱི་བུ་མོ་500་པ་དེ་ཐམས་ཅད་གང་ལྟར། འོ་ད་རང་སངས་རྒྱས་དེ་བཞུགས་ས་བཞུགས་གནས་དེ་ལ་མེ་བཏང་བྱས། འོ་ད་དེ་གི་རྣམ་སྨིན་གྱི་འབྲས་བུ་དེ་ལ་ཨ་ནི་ག་རེ་འོ་ཡ། ཁོང་ཚོ་ཚང་མ་རྗེས་ལ་ཨ་ནི་ག་རེ་ཕྱིར་མི་འོང་གི་འབྲས་བུ་ཐོབ་ཚར། ནམ་མཁའ་ལ་འཕུར་ཡག་གི་དེ་འདྲ་གི་ཨ་ནི་ག་རེ་འོ་ད་རྫུ་འཕྲུལ་དེ་འདྲ་ཐོབ་ཚར་རེད། དེ་ཡིན་ན་ཡང་ད་དེ་གི་མ་ཕན་ནས། ཨ་ནི་ག་རེ་འོ་ད་རྒྱལ་པོའི་ཕོ་བྲང་ནང་ལ་ཨ་ནི་ག་རེ་མེ་གིས་ཚིག་འགྲོ་བ་དེ་འདྲ་དང་། དེ་བྲན་མོ་དགུ་ཆུང་དེ་སྔོན་ལ་ཨ་ནི་ག་བཙུན་མོ་དེ་སོང་གི་ཨ་ནི་མོ་ལ། ཀྱི་བྲམ་ཟེ་བཞུགས་གནས་དེ་ལ་ག་དེ་མ་རང་སངས་རྒྱས་བཞུགས་གནས་དེ་ལ་མེ་བཏང་ཞེས་སོགས་རྐུན་མ་བཏང་ནས་དེ་ཡིན་ན་ཁོ་མོ་རང་གི་དང་དུ་མ་བླངས་ཞེས་འོ་ད་དེ་ཁས་ལེན་མི་འདུག་འོ་ད་དེ་ཁས་མ་ལེན་པ་སོང་ཙང་ད་ཁོ་ལས་དེ་བསགས་ཡོད་མ་རེད་བ། ལས་མ་བྱས་པ་དང་མི་འཕྲད་ཟེར་ཨ་ནི་མོ་རང་དེ་པའི་ལྟོ་གོས་ནས་མར་བྲོས་ནས་ཨ་ནི་མེ་གིས་མ་ཚིག་པ་ཨ་ནི་ག་རེ་ཕྱིར་བྲོས་ཐལ་བ། འོ་ད་དེ་ནི་ག་རེ་བཙུན་མོ་གཞན་པ་500་པ་ཚོ་ཨ་ནི་མེ་གིས་ཚིག་ཡ་དེ་ཨ་ནི་ག་རེ་ཁོ་ཚོ་གི་ཐུན་མོང་གི་ཐོག་ནས་ཨ་ནི་ག་བྲམ་ཟེ་བཞུགས་ས་གི་གནས་དེ་ལ་རང་སངས་རྒྱས་བཞུགས་ས་གི་གནས་དེ་ལ་ཨ་ནི་ག་རྩྭ་ཡི་ཕུང་པོ་དེ་ལ་མེ་བཏང་བྱས། འོ་ད་དེ་འདྲ་གི་བྱས་པ་ལས་དེ་བྱས་པ་སོང་ཙང་ཨ་ནི་ག་རེ་འོ་ད་དེ་གི་འབྲས་བུ་དེ་ལ་ཨ་ནི་ག་རེ་མེ་གིས་ཚིག་པ་འོ་ད་དེ་གསུངས་ཡོད་རེད་ཟེར། ལས་མ་བྱས་པ་དང་མི་འཕྲད་ཟེར་བ། ཚར། འོ་ཡ། ད་ནི་ག་བཞི་པ་ལས། གསུམ་པ་ལས་མ་བྱས་པ་དང་མི་འཕྲད། ཨ་ནི་ལས་བྱས་པ་ཆུད་མི་ཟ་བ་ཟེར་ན་འོ་ཡ། ད་རང་གི་ལས་ཅིག་བྱས་ཚར་བ་ཡིན་ན་ཨ་ནི་ག་རེ་འོ་ད་དེ་གི་འབྲས་བུ་ཨ་ནི་ག་རེ་སྨིན་ཡག་གི་དུས་ཚོད་ཨ་ནི་ག་རེ་སླེབས་འོང་དུས་ཙམ་པ་ལ་ཨ་ནི་ག་རེ་གདོན་མི་ཟ་བ་དུས་ཚོད་ཨ་ནི་གྲོལ་ཡོང་གི་རེད། དཔེར་ན་ཕྱི་རོལ་གྱི་ཨ་ནི་རྒྱུ་འབྲས་འདྲ་ཡིན་ན་ཕྱི་ཡི་ཨ་ནི་ག་རེ་ཕྱི་རོལ་གྱི་འབྲུ་ལྟ་བུ་དེ་ལ་ཨ་ནི་ག་རེ་ས་བོན་དེ་ལོ་མང་པོ་དུ་ཕྱིན་པ་ན་ཁོ་རྙིང་པ་ཆགས་ཨ་ནི་རུལ་ནས་ཨ་ནི་ག་རེ་མྱུ་གུ་མི་ཆགས་དེ་ནི་ཡོད་རེད། དེ་ཡིན་ན་ཡང་ནང་གི་ཨ་ནི་ག་རེ་ལས་ཀྱི་ས་བོན་དེ་ཨ་ནི་ག་རེ་སྙིང་པོ་དུ་ ད་ག་ན་ཕར་སྐྱོང་བྱས་མེད་པ་བཟོ་མ་ཐུབ་ན། དེ་ནི་གི་ཁོའི་དུས་ཚོད་པའི་བསྐལ་པ་བརྒྱ་རིང་ལ་དེ་ནི་གང་ལྟར་དུས་ཚོད་དེ་འདྲ་བ་ད་ཚར་བ་ཡིན་ན་ཡང་ཨ་ནི་ག་རེ་འོ་ད་ནང་གི་ཨ་ནི་ག་ལས་ཀྱི་ས་བོན་དེ་མི་ཉམས་པ། འོ་ད་རྐྱེན་དང་ཚོགས་འོ་དེ་ཙམ་པ་ལ་ནི་འབྲས་བུ་དུས་སུ་ཨ་ནི་ག་རེ་སྨིན་པའི་དུས་ལ་བབ་འོ་ད་འབྲས་བུ་གདོན་མི་ཟ་བ་དུ་འབྱུང་གི་ཡོད་རེད་ཟེར། འོ་ད་དེ་གསུང་གི་ཡོད་རེད་ཟེར། ལས་བྱས་པ་ཆུད་མི་ཟ་ལ་དེ་ཙམ་པ་ལས། འོ་རང་གི་དགེ་སྡིག་གི་ལས་ག་འདྲས་ཀྱི་བྱས་ཚར་བ་ཡིན་ན་ད་དེ་གཉེན་པོའི་སྟོབས་ཀྱིས་མ་བཅོམ་པ། འོ་ད་སྡིག་པ་མི་དགེ་བ་ཅིག་བྱས་པ་ཡིན་ན་དེ་གཉེན་པོའི་སྟོབས་ཀྱིས་མ་བཅོམ་པ་ཡིན་ན་ཨ་ནི་ག་རེ་བསྐལ་པ་བརྒྱ་ཡི་རིང་ལ་ག་ན་དུས་ཚོད་དུ་པ་རུ་དེ་ལ་རེད་བ། འོ་ད་བསྐལ་པ་བརྒྱ་གི་དེ་ནི་ཆོད་པ་ཡིན་ན་ཡང་ཨ་ནི་ག་རེ། ནམ་ཞིག་ཅིག་ན་ཨ་ནི་རྐྱེན་དང་ཚོགས་འོ་དེ་ཨ་ནི་ག་རེ་འོ་ད་འབྲས་བུ་དེ་གྲོལ་བྱས་ཨ་ནི་འབྲས་བུ་དེ་སྨིན་བྱས་ན་འོ་ད་དེ་ནི་ཡོང་གི་ཡོད་རེད། འོ་ད་ཕྱི་ཡི་ས་བོན་ལྟ་བུ་དེ་ལོ་མང་པོ་ཕྱིན་ནས་རྙིང་པ་ཆགས་ན་ཡང་ཁོ་གང་ལྟར་མྱུ་གུ་མི་ཤི་བ་དེ་འདྲ་ཡོང་གི་ཡོད་རེད་དེ། ནང་གི་ས་བོན་དེ་ལ་ད་དེ་འདྲ་ཡོད་མ་རེད་ཟེར། དུས་ཚོད་ག་ཚོད་ཅིག་ཕྱིན་པ་ཡིན་ན་ཡང་འོ་ད་དེ་གཉེན་པོས་མ་བཅོམ་ན་དེ་ནི་ག་རེ་བསྐལ་པ་བརྒྱ་རིང་གང་ལྟར་དུས་ཚོད་འགྲོ་ཚར་བ་ཡིན་ན་ཡང་ཁོ་འབྲས་བུ་སྨིན་པའི་དུས་ལ་བབ་འོ་དེ་འབྲས་བུ་གྲོལ་ཡོང་གི་རེད་ཟེར་ན་འོ་ད་དེ་གསུང་གི་ཡོད་རེད། དེ་ཡིན་དུས་ག་རེ་དེ་ལ་ལས་བྱས་པ་ཆུད་མི་ཟ་ཟེར་ལབ་ན་འོ་ད་དེ་འདྲ་དེ་ཆགས་ཀྱི་ཡོད་རེད། ཐ་སི་ཀི་ཤི་ལ། ཡ། འོ་ཡ། ད་དེ་བར་དུ་ལས་ཨ་ནི་ག་རེ་ལས་འབྲས་རོ། ལས་འབྲས་སྤྱིར་བསམ་པ་ཟེར་དེ་ལ་ཨ་ནི་ག་རེ་འོ་སྤྱིར་བསམ་ཚུལ་དངོས་དང་སོ་སོར་ཕྱེ་སྟེ་བསམ་པ་སུ་ས་བཅད་རེད་དུ་གཉིས་ཤེས་ཆོག་འོང་དོ། འོ་ཡ། སྤྱིར་བསམ་ཚུལ་དངོས་ལ་དེ་བསམ་པ་ད་ལས་ངེས་པའི་ཚུལ། ལས་འཕེལ་ཆེ་བའི་ཚུལ། མ་བྱས་པ་དང་མི་འཕྲད། མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ་ཟེར་འོ་ད་དེ་ཡི་ཐོག་ནས་ཨ་ནི་ག་རེ། འོ་ཡ། ལས་འབྲས་སྤྱིར་འོ་ནི་ག་བསམ་ཚུལ་བྱས། ད་ནི་སོ་སོར་ཕྱེ་སྟེ་བསམ་པ་ལ་དེ་བསམ་པ་ལས་ད་ནི་ག་རེ། དཀར་པོ་དགེ་བའི་ལས་འབྲས་དང་ནག་པོ་མི་དགེ་བའི་ལས་འབྲས་ཟེར་ལབ་ན་འོ་ད་སོ་སོ་ལ་དེ་བསམ་པ་ལས། འོ་ད་ནག་པོ་མི་དགེ་བའི་ལས་འབྲས་དང་ཨ་ནི་དཀར་པོ་དགེ་བའི་ལས་འབྲས་དེ་སོ་སོ་ཕྱེ་ནས་བསམ་པ། འོ་ད་དེ་གཉིས་ཡོང་གི་ཡོད་རེད། ད་དེ་ན་ལས་འབྲས་སྤྱིར་བསམ་པ་ལ་དེ་བསམ་པ་ད། དེ་ག་རེ་དཀར་པོ་དགེ་བའི་ལས་ཡིན་ན་འདྲ་ནག་པོ་མི་དགེ་བའི་ལས་ཡིན་ན་འདྲ་གང་ལྟར་དེ་སྤྱི་ཡོངས་ཐོག་ནས་བྱས་ནས་རེད་བ། འོ་ད་གསུང་འོང་དུས་ཙམ་པ་ལ་ཨ་ནི་ལས་འབྲས་སྤྱིར་བསམ་ཚུལ་ཟེར་ལབ་ན་འོ་ད་དེ་ལས་ངེས་པ་འཕེལ་ཆེ་བ་མ་བྱས་པ་དང་མི་འཕྲད་བྱས་པ་ཆུད་མི་ཟ་བ་བརྒྱད་པ་དེ། འོ་ད་ནི་དཀར་པོ་དགེ་བའི་ལས་དང་ནག་པོ་མི་དགེ་བའི་ལས་གཉིས་ཀ་ལ་ཁྱབ་པ་འོ་ད་དེ་བྱས་ནས་གསུང་ཡོང་གི་ཡོད་རེད། དེ་ཡིན་ན་ག་ལས་འབྲས་སྤྱིར་བསམ་པ། ད་སོ་སོར་ཕྱེ་སྟེ་བསམ་ལབ་དུས་ཙམ་པ་ད་དཀར་པོ་དགེ་བའི་ལས་དངོས་ཟེར་ན་ག་འདྲ་ཞིག་རེད། དེ་གི་འབྲས་བུ་ག་འདྲ་ཞིག་རེད། ནག་པོ་མི་དགེ་བའི་ལས་ཟེར་ག་འདྲ་ཞིག་རེད། ཨ་ནི་དེ་གི་འབྲས་བུ་ག་འདྲ་ཞིག་རེད་ཟེར་ན་འོ་ད་ནི་མ་སོ་སོར་ཕྱེ་སྟེ་བསམ་པ་ཟེར་ན་འོ་ད་དེ་སླེབས་ཡོད་རེད། འོ་ཡ། ད་ནི་ག་རེ་སྤྱིར་ནི་ག་རེ་དགེ་བ་དང་མི་དགེ་བ་རོ། སྤྱིར་དགེ་བ་དང་མི་དགེ་བ་ག་འདྲ་ཞིག་ཡིན་པ་ཡིན་ན། ཨ་ནི་གི་དགེ་བ་དང་མི་དགེ་བ་ལ་ཕར་འཇུག་ས་གི་ཨ་ནི་ག་འཇུག་པའི་སྒོ་ནས་དེ་ཨ་ནི་ལུས་ངག་ཡིད་གསུམ་དེ་ངེས་པ་རེད་ཟེར་ནོ་ལ། དགེ་མི་དགེ་ག་འདྲ་ཅིག་ཡིན་པ་ཡིན་ན་ད། དགེ་མི་དགེ་བ་ལ་འཇུག་པའི་སྒོ་ནས་དེ་ཨ་ནི་ལུས་ངག་ཡིད་གསུམ་དེ་ངེས་དེ་རེད། འོ་ད་ལུས་ངག་ཡིད་གསུམ་དེ་ངེས་ཤིང་ཨ་ནི་ག་རེ་སྒོ་གསུམ་ན་འབྲེལ་ད་ལུས་ངག་ཡིད་གསུམ་ན་འབྲེལ་ཨ་ནི་དགེ་མི་དགེ་ཨ་ནི་ག་རགས་པ་དེ་ཚོ་གང་ག་ཚུར་བསྡུ་ཡས་ན་ཨ་ནི་ག་ལས་ཀྱི་ལམ་བཅུ་ནང་འདུ་ཆོག་གི་རེད་ཟེར་གང་ལྟར་དགེ་བ་དང་མི་དགེ་བ་རོ། འོ་སྒོ་གསུམ་དང་འབྲེལ་བའི་དགེ་མི་དགེ་རགས་པ་དེ་ཚོ་གང་ག་ཚུར་བསྡུ་ཡས་ན་ཨ་ནི་ལས་ལམ་བཅུ་ནང་འདུ་བྱས་འོ་ད་དུ་བྱ་བ་ཡོད་རེད། དཔེར་ན་མཚམས་མེད་ལྔ་དང་ཉེ་བའི་མཚམས་མེད་ལྔ་ཟེར་ཡོད་རོ། འོ་མཚམས་མེད་ལྔ་ནང་ན་དཔེར་ན་ཕ་དགྲ་བཅོམ་པ་ཕ་བསད་པ་དང་མ་བསད་པ་དང་དགྲ་བཅོམ་པ་བསད་པ་ཚོ་ནི་ཨ་ནི་ག་རེ། འོ་ན་མི་དགེ་བའི་ལས་ལམ་བཅུ་ནང་ལ་སྲོག་གཅོད་བྱེད་ཨ་ནི་ག་རེ་འོ་ད་དངོས་གཞི་ནང་དུ་རེད། དེ་བཞིན་གཤེགས་པའི་སྐུ་མཚམས་མེད་ལྔ་ནང་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་ཕྱུང་བའི་མཚམས་མེད་ལབ་ན་ཨ་ནི་སྲོག་གཅོད་ཀྱི་སྦྱོར་ནང་ལ་འདུ་ཡི་རེད། དགེ་འདུན་དབྱེན་གྱི་མཚམས་མེད་ལབ་ན་ཨ་ནི་ག་རེ་དེ་རྫུན་གྱི་ནང་འདུ་ཡི་རེད་ཟེར་བ། མི་དགེ་ལས་ལམ་བཅུ་ནང་ལ་རྫུན་གྱི་ནང་འདུ་ཡི་རེད། ད་ཉེ་བའི་མཚམས་མེད་ལྔ་ནང་ལ་ཨ་ནི་ག་རེ་མ་དགྲ་བཅོམ་པ། འོ་ར་དགེ་སློང་མ་དགྲ་བཅོམ་པ་འདོད་ལོག་གི་ཐོག་ནས་སུན་འབྱིན་པ་དེ་ཨ་ནི་ག་རེ། འོ་ད་ནི་ག་རེ་མི་དགེ་བཅུ་ཡི་ནང་ན་ཨ་ནི་ག་རེ་མི་དགེ་བའི་ལས་ལམ་བཅུ་ཡི་ནང་ན་ལོག་གཡེམ་ནང་ལ་འདུ་ཡི་རེད། ཨ་ནི་བྱང་སེམས་ངེས་གནས་དང་སློབ་པ་གསོད་པ་ཚོ་ང་སྲོག་གཅོད་ནང་ལ་འདུ་ཡི་རེད། ཨ་ནི་དགེ་འདུན་འདུ་བའི་སྒོ་འཕྲོག་པ་དེ་མ་བྱིན་ལེན་ནང་འདུ་ནི་རེད། གང་ལྟར་འོ་ད་གང་ལྟར་མཚམས་མེད་ལྔ་དང་ཉེ་བའི་མཚམས་མེད་ལྔ་ལ་སོགས་པ་འོ་ད་སྡིག་པ་མི་དགེ་བ་སྟོབས་ཆེན་པོ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཐམས་ཅད་གང་ལྟར་མི་དགེ་བའི་ལས་ལམ་བཅུ། རོ། དེ་ག་ནང་བཞིན་ཨ་ནི་ག་རེ་ལུས་ངག་ཡིད་གསུམ་དང་འབྲེལ་བའི་དགེ་བའི་ཨ་ནི་ག་རེ་ལས་ལམ་ག་འདྲ་ཅིག་ཡིན་པ་ན་དགེ་བའི་ལས་ལམ་བཅུ། འོ་ད་དེ་ནང་འདུ་ཆོག་གི་ཡོད་རེད་གང་ལྟར། འོ་ད་དེ་ཡིན་དུས་ག་རེ། གང་ལྟར་དགེ་བའི་ལས་ལམ་བཅུ་དང་མི་དགེ་བའི་ལས་ལམ་བཅུ་ནང་ལོགས་ཨ་ནི་ག་རེ་འོ་ཡ་ད་གང་ལྟར་སྒོ་གསུམ་དང་འབྲེལ་བའི་དགེ་མི་དགེ་ཡི་རགས་པ་དེ་ཐམས་ཅད་གང་ལྟར་ལས་ལམ་བཅུ་ནང་ལ་འདུ་ཆོག་གི་རེད། འགའ་ཤས་ཨ་ནི་ག་རེ་འོ་ཡ་མི་དགེ་བའི་ལས་ལམ་དངོས་གཞི་བྱས། འགའ་ཤས་ཀྱི་སྦྱོར་བ་འོ་སྦྱོར་བ་ནང་ལ་འདུ་བྱས། ཨ་ནི་དེ་ག་ནང་གི་དགེ་བ་ལ་དེ་ནང་གི་གཅིག་པ་བྱས་ན་འོ་ཡ། གང་ལྟར་འོ་ཡ་དགེ་བ་དང་མི་དགེ་བ་འོ་ཡ། འོ་ད་གང་ལྟར་ཀྱི་ལས་ལམ་བཅུ་ནང་ལོགས་གང་ལྟར་སྦྱོར་བ་དང་དངོས་གཞི་ཅི་རིགས་ཀྱི་ཐོག་ནས་ཨ་ནི་དུ་སུ་འདུ་བྱས་ནས་ཨ་ནི་ག་རེ་ད་ག་འདི་ཨ་ནི་ག་རེ་ དཀར་པོ་དགེ་བའི་ལས་རྣམས་སྤྱོད་དང་ནག་པོ་མི་དགེ་བའི་ལས་རྣམས་སྤྱོད་ཟེར་ལབ་ན་འོ་ད་དུ་གསུངས་པའི་གནད་འགག་ལ་ད་དུ་ཆགས་ཡོད་རེད། འོ་ཡ། དེ་ལ་ད་ལྟ་ན་སྐབས་འདིར་ནི་ག་རེ། ནག་པོ་མི་དགེ་བའི་ལས་དང་དཀར་པོ་དགེ་བའི་ལས་ཟེར་ན་ནི་རེད་བ། ད་དཀར་ནག་གི་ལས་འབྲས་འོ་ད་དུ་གཉིས་གསུངས་ཡོད་རེད་ད། ད་དཀར་པོ་དགེ་བའི་ལས་ཟེར་ག་འདྲ་ཅིག་རེད། ནག་པོ་མི་དགེ་བའི་ལས་ཟེར་ག་འདྲ་རེད་ཟེར། ད་ནག་པོ་མི་དགེ་བ་ཟེར་ན་ག་ད་སྡིག་པ་ཟེར་ན་མི་དགེ་བ་ཟེར་དེ་ཚོ་ང་དེ་དག་གཅིག་པ་རེད། ད་ཅི་ད་སྡིག་པ་ཟེར་ན་ག་འདྲ་ཅིག་རེད། དགེ་བ་ཟེར་ག་འདྲ་ཅིག་རེད་ཟེར་ལ་སྔོན་ལ་སྡིག་པ་དང་དགེ་བ་ཟེར་དེ་ངོ་འཕྲོད་དགོས་རེད་ཟེར་བ། ད་དེ་མགོན་པོ་ཀླུ་སྒྲུབ་ཀྱིས་ནི་ག་སྡིག་པ་དང་དགེ་བ་ཟེར་དེ་ངོས་འཛིན་བྱེད་པ་དེ་འོ་ད་མགོན་པོ་ཀླུ་སྒྲུབ་ཀྱིས་འདུག་གསུངས་ཡོད་རེད། ཆགས་དང་ཞེ་སྡང་གཏི་མུག་དང་། དེ་བྱེད་ལས་ནི་མི་དགེ་བ་ཟེར། མ་ཆགས་མི་སྡང་གཏི་མུག་མེད། ཨ་ནི་དེ་བྱེད་ལས་ནི་དགེ་བ་ཡིན་ཟེར་ན་འོ་ད་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ག་རེ། སྡིག་པ་མི་དགེ་བ་དང་ཨ་ནི་ག་རེ་འོ་ཡ་ཨ་ནི་ག་རེ། དཀར་པོ་དགེ་བའི་ལས་ཟེར། ནག་པོ་མི་དགེ་བའི་ལས་དང་དཀར་པོ་དགེ་བའི་ལས་ཟེར་འོ་ད་དེ་ནས་གསུངས་ཡོད་རེད། ད་དཔེར་ན་རང་དཀར་པོ་དགེ་བའི་ལས་ཟེར་ན་ནག་པོ་མི་དགེ་བའི་ལས་ཟེར་ག་འདྲ་བྱས་ནས་ངོས་འཛིན་དགོས་ཟེར་ན། འོ་ད་དེ་ནི་ག་རེ། ལས་གང་ཞིག་བྱས་ཟེར་ན་ནི་ག་རེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་རབ་ཏུ་སྨད་ཅིང་ཟེར་བ། འོ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཀྱིས་དེ་ག་ན་རབ་ཏུ་སྨད་ཅིང་བསྔགས་པ་ནམ་ཡང་མི་གསུང་བ། རང་དང་གཞན་ལ་གནོད་པ་འབྱོར་བ། ད་རང་དང་གཞན་ལ་གནོད་པ་འབྱོར་བ། བསམ་པ་དེ་ལ་དུག་གསུམ། འོ་ད་དུག་གསུམ་གང་རུང་གིས་ཀུན་ནས་བསླངས་པའི་ཨ་ནི་ལས་དེ་ཚོ་ལ་མི་དགེ་བ་ཟེར་ལབ་ཀྱི་ཡོད་རེད་ཟེར་གང་ལྟར། འོ་ལས་མི་དགེ་བ་ཟེར་བསམ་པ་ལས། འོ་ད་ལས་གང་ཞིག་བྱས་ཟེར་ན་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཀྱིས་ཁོ་ལ་སྨད་པ་མ་གཏོགས་དེ་གིས་ཨ་ནི་བསྔགས་པ་ནམ་ཡང་མི་གསུང་མཁན། ཨ་ནི་རང་དང་གཞན་ལ་ཨ་ནི་གནོད་པ་འབྱོར་ཡག་གི་འོ་ད་དེ་འདྲ་གི་ལས། བསམ་པ་དེ་ལ་དུག་གསུམ་གང་རུང་གིས་ཀུན་ནས་བསླངས་པའི་འོ་ད་ལས་གང་ཡིན་པ་དེ་ལ་མི་དགེ་བའི་ལས་ཟེར་ལབ་ཀྱི་ཡོད་རེད། ད་དེ་ག་བསམ་པ། འོ་ཡ་ད་དགེ་སེམས་ཀྱིས་ཀུན་ནས་བསླངས་ཤིང་ཨ་ནི་ག་རང་དང་གཞན་ལ་ཕན་པའི་འོ་ད་ལས་དེ་ཚོ་ལ་ཨ་ནི་ག་རེ་འོ་ཡ་དཀར་པོ་དགེ་བའི་ལས་ཟེར་ལབ་ན་འོ་ད་དེ་ན་འདི་དཀར་པོ་དགེ་བའི་ལས་དང་ནག་པོ་མི་དགེ་བའི་ལས་ཟེར་འོ་ད་གི་ཁོ་རང་གི་ངོ་བོ་ཟེར་ན་འདྲ་འོ་ད་དེ་ཁོ་རང་གི་དཀར་པོ་དགེ་བའི་ལས་ཟེར་འདི་འདྲ་ཅིག་ལབ་ཡོད་རེད། ནག་པོ་མི་དགེ་བའི་ལས་ཟེར་འདི་འདྲ་ཅིག་རེད་ཟེར། དཀར་པོ་དགེ་བའི་ལས་དང་ནག་པོ་མི་དགེ་བའི་ལས་ཁོ་རང་ངོ་བོ་འདྲ་ཟེར་ན། འོ་ད་དེ་འདྲ་ཆགས་ཡོད་རེད། འོ་ཡ། འོ་ཡ་ད། འོ་ཡ་དཀར་པོ་དགེ་བའི་ལས་དང་ནག་པོ་མི་དགེ་བའི་ལས་ཀྱི་ངོ་བོ་དེ་འདྲ་བ་ཟིན་ད་ནི་ག་ད་བཀའ་འདི་ཨ་ནི་ག་ར་དང་པོ་སྔོན་ལ་རེད་བ། ད་ནག་པོ་མི་དགེ་བའི་འོ་ད་མི་དགེ་བའི་ལས་ཀྱི་ལམ་དུ་བཅུ། འོ་ད་མི་དགེ་བའི་ལས་ལམ་བཅུ་ནང་ལོགས་ཨ་ནི་ག་ར་མི་དགེ་བ་ཨ་ནི་ག་ར་དེ་ཡ་ག་ལ་འོ་ད། ཆེ་ལོང་ཙམ་གྱིས་ཨ་ནི་ཚུར་བསྡུ་འོ་དུ་བརྩམས་པ་ལས་ཨ་ནི་ག་རེ་མི་དགེ་བའི་ལས་ལམ་བཅུ་བདུན་གསུངས་ཡོད་རེད། དེ་ཡིན་ཙང་མི་དགེ་བའི་ལས་ལམ་བཅུ་ཞེས་མ་བཤད་པ་ཡིན་ན། ད་ལུས་ཀྱི་སྒོ་ནས་ཨ་ནི་སེམས་ཅན་གཞན་གྱི་སྲོག་བཅད་པ་དེ་འདྲ་དང་ཨ་ནི་གཞན་གྱི་ནོར་མ་བྱིན་པ་ལེན་པ་དེ་འདྲ་དང་། ཉེ་དུ་ལ་སོགས་པ་དེ་འདྲ་ལ་ཨ་ནི་ག་འདོད་པ་ལ་ལོག་པར་གཡེམ་པ་བྱས་ལོག་གཡེམ་བྱས་པ་འོ་ད་ལུས་ཀྱི་སྒོ་ནས་གསུམ། ངག་གི་སྒོ་ནས་ཨ་ནི་ག་འདུ་ཤེས་བཞི་སྟེ་ཨ་ནི་རྫུན་སྨྲ་བ་དེ་འདྲ་དང་། གཞན་དག་ཕར་ཚུར་ཨ་ནི་ག་རེ་དབྱེ་བ་ཕར་གང་དག་དཀྲུག་ཤིང་བྱ་ཞེས་པ་ལ་ཕྲ་མ་བྱས་པ་དེ་འདྲ་དང་། ང་དང་གཞན་གྱི་སེམས་ལ་གནོད་པའི་ཨ་ནི་ཚིག་རྩུབ་སྨྲ་བ་དེ་འདྲ་དང་། དོན་དག་མེད་པའི་རེད་བ་དོན་མེད་ཀྱི་ངག་འཁྱལ་སྨྲ་བ་ཞེས་པ་དེ་ནི་ག་ངག་གི་སྒོ་ནས་བཞི་བྱས། ད་ཡིད་ཀྱི་སྒོ་ནས་ཨ་ནི་གཞན་གྱི་ཡོ་བྱད་ལ་བརྣབ་སེམས་བྱ་བ་དེ་འདྲ་དང་། གཞན་ལ་ཨ་ནི་བརྡེག་པ་ལ་སོགས་པ་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་འོ་ད་གནོད་སེམས་བྱ་བ་དེ་འདྲ་དང་། འོ་ད་ནི་དཀོན་མཆོག་གསུམ་དང་ལས་འབྲས་ལ་སོགས་པ་ཨ་ནི་ག་རེ་འོ་ཡོད་པ་གསུམ་ལ་ཨ་ནི་ག་ཡོད་མ་རེད་ཟེར་ན་ཨ་ནི་ལོག་པར་ལྟ་བ། འོ་ད་དེ་འདྲ་གི་ཐོག་ནས་ཡིད་ཀྱི་སྒོ་ནས་མི་དགེ་བ་གསུམ་ཟེར་ན་ནི་རོ། ལུས་ཀྱི་སྒོ་ནས་གསུམ། ངག་གི་སྒོ་ནས་བཞི། འོ་ད་ནི་ག་རེ་ཡིད་ཀྱི་སྒོ་ནས་གསུམ་ཟེར་ན་འོ་ད་ནག་པོའི་ལས་ལམ་བཅུ་ཟེར་ན་འོ་ད་གྲངས་ཀ་རེ་ད་དེ་འདྲ་ཆགས་ཀྱི་རེད། འོ་ཡ། ད་ནི་ག་རེ། མི་དགེ་བའི་ལས་ལམ་བཅུ་ནི་དང་པོ་སྲོག་གཅོད་པ་ཟེར་བ་དེ་རེད་བ། འོ་ད་སྲོག་གཅོད་པ་ཁོ་ན་ངོ་བོ་ནས་བཤད་པ་ཡིན་ན། ད་ནི་ག་རེ་དང་པོ་གསོད་སེམས་རེད་བ། གསོད་འདོད་ཀྱི་ཀུན་སློང་རེད་བ། ཀུན་སློང་དེ་ལ་གསོད་འདོད་ཀྱི་ཟེར། ཨ་ནི་ག་རེ་སོ་སོ་གི་བསམ་བློ་བཞིན་དུ་ཨ་ནི་ག་རེ་ཕར་ཕྱོགས་བསད་བྱ་གི་ཡུལ་དེ་མ་ནོར་བ། འོ་བསད་བྱ་མ་ནོར་བ། ཨ་ནི་རང་ལས་གཞན་པ། གསོད་མཁན་རང་ལས་གཞན་པ། འོ་ད་ནི་ག་གསོད་བྱ། འོ་ད་གསོད་བྱ་དེ་ནི་ཨ་ནི་ག་རེ་འོ་ད་གསོད་པའི་སྦྱོར་བ་བརྩམས་ནས་ཨ་ནི་ཕ་རོལ་པོའི་གི་ཨ་ནི་ག་རེ་སྲོག་གི་དབང་པོ་དེ་ག་དུས་འགག་ཟེར་ན། འོ་ད་ནི་ག་སྲོག་གཅོད་ཀྱི་ལས་ལམ་དངོས་གཞི་རྫོགས་ནི་རེད། གང་ལྟར་སྲོག་གཅོད་པ་ལ་ད་མི་དགེ་བཅུ་ཡི་ནང་སྲོག་གཅོད་པ་ཟེར་ཁོ་རང་གི་ངོ་བོ་འདྲ་ཞིག་ན། དང་པོ་ག་རེ་གསོད་འདོད་ཀུན་སློང་ཅིག་དགོས་ཀྱི་ཡོད་རེད། གསོད་འདོད་ཀུན་སློང་ཡོད་པ་ཙམ་དུ་མི་འགྲིག་པ་ཨ་ནི་ག་རེ་འོ་ད་བསམ་བཞིན་དུ་གསོད་པ་རེད་བ། བསམ་བཞིན་དུ་གསོད་པ། ཨ་ཡ་ནི་ག་རེ། དེ་ཡང་གསོད་བྱ་དེ་ཡང་མ་ནོར་བ་ཅིག་དགོས་ཀྱི་ཡོད་རེད། མ་ནོར་བ། རང་ལས་གཞན་པ་ཅིག་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། གསོད་པའི་སྦྱོར་བ་བརྩམས་ནས་ཨ་ནི་ག་རེ་ཕར་ཕྱོགས་བསད་བྱ་ཡོད་དེ་གི་སྲོག་དབང་ག་དུས་འགག་ཟེར་ན་ཨ་ནི་སྲོག་གཅོད་ཀྱི་ལས་ལམ་དངོས་གཞི་རྫོགས་པ་ཆགས་ཡོད་རེད། འོ་ད་དེ་ད་ལྟ་ནག་པོའི་ལས་ལམ་བཅུ་ནང་དང་པོ་སྲོག་གཅོད་པ་ཟེར། སྲོག་གཅོད་པ་ཁོ་རང་གི་ངོ་བོ་འདྲ་ཞིག་ན་ད་དེ་འདྲ་ཅིག་རེད། ད་དེ་འདྲ་ཡོད་སྲོག་གཅོད་དེ་ལ་ཡང་འདོད་ཆགས་ཀྱིས་ཀུན་ནས་བསླངས་ནས་སྲོག་གཅོད་པ་དེ་འདྲ་དང་། འོ་ད་དེ་ཞེ་སྡང་གི་ཨ་ནི་ག་རེ་འོ་ད་བཤད་པའི་ཨ་ནི་སྲོག་གཅོད་པ་དེ་འདྲ་དང་གཏི་མུག་གི་བཤད་པའི་སྲོག་གཅོད་པ་ད་ཡིན་གང་ལས་རོ་མགོན་པོ་ཀླུ་སྒྲུབ་ཀྱི་ལུང་གང་དག་སྡིག་པ་མི་དགེ་བ་དང་ཨ་ནི་དགེ་བ་བསགས་པའི་ངོས་འཛིན་པ་ནི་འདོད་ཆགས་ཞེ་སྡང་གཏི་མུག་བཅས་ཀྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་བཤད་པའི་ཨ་ནི་ལས་གང་ཡིན་པ་དེ་མི་དགེ་བ་ཡིན་གསུངས་སོ། འོ་དེ་ནི་ད་དཔེར་ན་སྲོག་གཅོད་པ་བྱས་ན་འདོད་ཆགས་ཀྱི་ཀུན་ནས་བསླངས་ནས་སྲོག་གཅོད་དེ་འདྲ་དང་། འོ་ད་ཞེ་སྡང་གིས་བཤད་པའི་སྲོག་གཅོད་དེ་འདྲ་དང་གཏི་མུག་གིས་བཤད་པའི་གང་ཞིག་སྲོག་གཅོད་འོ་ད་དུ་སུ་ཡག་བཞག་ཡོད་རེད། དཔེར་ན་འདོད་ཆགས་ཀྱི་ཀུན་ནས་བསླངས་ནས་སྲོག་གཅོད་པ་ལབ་ན། འོ་ཡ་ནི་ག་རེ་རྒྱུ་ནོར་རོ་གཞན་གྱི་རྒྱུ་ནོར་ལོངས་སྤྱོད་དེ་ཚོ་ལ་ཆགས་ནས་ཨ་ནི་ག་རེ་འོ་ཡ་ད་གཞན་གྱི་རྒྱུ་ནོར་ལོངས་སྤྱོད་དེ་རང་གི་ཐོབ་ཀྱི་ཆེད་དུ་ལས་ཨ་ནི་ཕར་ཕྱོགས་ཨ་ནི་ག་རེ་འོ་ད་རྒྱུ་ནོར་གྱི་བདག་པོ་བསད་པ་དེ་འདྲ་ཡོད་རེད་བ། འོ་དེ་ཚོ་ང་འདོད་ཆགས་ལས་བཤད་པ་ཨ་ནི་ག་རེ་འོ་ཡ་འདོད་ཆགས་ཀྱི་ཀུན་ནས་བསླངས་ནས་སྲོག་གཅོད་པ་ཆགས་ཀྱི་ཡོད་རེད། འོ་ཡ་ད་སྲོག་གཅོད་དཔེར་ན་རོ་ཞེ་སྡང་ལས་བཤད་པ། ཞེ་སྡང་ལས་བཤད་པའི་སྲོག་གཅོད་ལ་བྱས་ན་ག་ལ་རང་དང་མི་མཐུན་པའི་ཨ་ནི་དགྲ་བོ་བསད་པ་དེ་ལ་ཡོད་རོ། རང་དང་མི་མཐུན་པའི་དགྲ་བོ་བསད་པ་ཚོ་ཞེ་སྡང་ལས་བཤད་པའི་ཨ་ནི་སྲོག་གཅོད་ཆགས་ཡོད་རོ། འོ་ད་གཏི་མུག་ལས་བཤད་པའི་ཨ་ནི་ག་རེ་སྲོག་གཅོད་ལབ་དུས་ཙམ་པ་ལ། མུ་སྟེགས་ཀྱི་གཞུང་ནང་ལོགས་ཨ་ནི་ག་རེ་ཕྱོགས་ཀྱི་ཆོས་ཅན་དེ་འདྲ་བྱས་པ་ན་བསོད་ནམས་འབྱུང་གི་རེད་ཟེར་ན་འོ་ད་དེ་འདྲའི་ར་མུ་སྟེགས་པའི་གཞུང་ཚོ་ནང་ལ་ཕྱོགས་ཀྱི་ཆོས་ཅན་བྱས་པ་དེ་འདྲ་གི་བསོད་ནམས་བསགས་གི་རེད་ཟེར་ད་འོ་ད་བཤད་དེ་འདྲ་ཡོད་དེ་ར། འོ་ད་དེ་ཚོ་ལ་བདེན་པ་སོང་ནས་ཨ་ནི་ག་རེ་སེམས་ཅན་བསད་དེ་འོ་ད་དེ་ཚོ་ང་གཏི་མུག་ལས་བཤད་པ་ཆགས་ཡོད་རེད། དེ་ག་ནང་བཞིན་རི་དྭགས་དང་ཨ་ནི་བྱ་ལ་སོགས་པ་ཚོ་ང་ཚོའི་གི་ལོངས་སྤྱོད་བྱ་རེད། དེ་ཚོ་བསད་པ་ཡིན་ན་ཉེས་པ་ཡོད་མ་རེད་ཟེར་ལབ་ན་འོ་ད་དེ་འདྲ་གི་འོ་ད་ག་ན་བཤད་བསྡད་མཁན་དེ་ཚོ་གི་རྗེས་སུ་འབྲང་བྱས་དེ་ལ་ཡིད་ཆེས་བྱས་ནས་ཨ་ནི་ག་རེ་འདུག་ཟེར། འོ་ད་རི་དྭགས་དང་བྱ་ལ་སོགས་པ་དེ་ནི་བསད་པ་ཡིན་ན་འོ་ད་དེ་ཐམས་ཅད་ཨ་ནི་ག་གཏི་མུག་ལས་བཤད་པ་ཆགས་ཀྱི་ཡོད་རེད། སྲོག་གཅོད་པ་དེ་ནི་འདོད་ཆགས་ལས་བཤད་པ་དང་ཞེ་སྡང་ལས་བཤད་པ་དང་གཏི་མུག་ལས་བཤད་པ་ཟེར་ལབ་ན་འོ་ད་སྲོག་གཅོད་པ་ཁོ་རང་ནང་ལོགས་འོ་ད་དེ་ཚོ་ཡར་བཞག་ཡོད་རེད། འོ་ཡ། ད་ནི་གཉིས་པ་མ་བྱིན་ལེན་ཟེར་བ། འོ་ཡ། ད་མ་བྱིན་ལེན་ཁོ་རང་གི་ངོ་བོ་འདྲ་བཤད་པ་ཡིན་ན་མ་བྱིན་ལེན་ཟེར་དེ། རོ་གཞན་གྱིས་བདག་ཏུ་བཟུང་བའི་ནོར་རོ། གཞན་མི་གཞན་དག་གི་རོ། འོ་ད་བདག་ཏུ་བཟུང་བའི་ནོར་དེ་ཨ་ནི་ག་རེ་འོ་ཡ་ད། བདག་ཏུ་བཟུང་བའི་ནོར་དེ་སོ་སོ་གི་མཐུའི་ཐོག་ནས་འཕྲོག་པའམ་ཡང་མིན་ན་ཨ་ནི་ག་རེ་ཁོ་ཧ་མ་གོ་བ་འཇབ་བུའི་ཐོག་ནས་ཨ་ནི་བརྐུས་ནས་རོ། འོ་རྐུན་མ་བརྐུས་ནས་ཨ་ནི་ག་རེ། གཞན་གྱིས་བདག་ཏུ་བཟུང་བའི་ནོར་དེ་བདག་གིར་བྱས་ཟེར་ན་འོ་ད་ནི་ག་རེ། འོ་ད་མ་བྱིན་ལེན་གྱི་ལས་ལམ་དངོས་གཞི་རྫོགས་འགྲོ་ཡ་རེད་ཟེར་ག་ན། འོ་མ་བྱིན་ལེན་གྱི་ཨ་ནི་ག་རེ། ལས་ལམ་དངོས་གཞི་ཁོ་རང་ངོ་བོ་ལ་ཟེར་ན་འོ་ད་དེ་འདྲ་ཅིག་རེད་ཟེར་རོ། གཞན་གྱིས་བདག་ཏུ་བཟུང་བའི་ནོར། རོ་ད་གཞན་གྱིས་བདག་ཏུ་བཟུང་བསྡད་ཀྱི་རྒྱུ་ནོར་དེ་འདྲ་ཅིག་ཨ་ནི་ག་རེ། འོ་ད་མཐུ་གི་ཐོག་ནས་འཕྲོག་པའམ་ཡང་མིན་ན་ཨ་ནི་ག་རེ། ཁོ་ཧ་མ་གོ་བ་ཐོག་ནས་བརྐུས་ནས་རོ། འཇབ་བུའི་ཐོག་ནས་བརྐུས་པ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་གཞན་གྱི་རྒྱུ་ནོར་དེ་བདག་གིར་བྱས་ཟེར་ན་རང་གིས་བདག་གིར་བྱས་ཟེར་ན་འོ་ད་དེ་ནི་ག་རེ། མ་བྱིན་ལེན་གྱི་ལས་ལམ་དངོས་གཞི་དེ་རྫོགས་ཡོང་གི་ཡོད་རེད། ད་མ་བྱིན་ལེན་ཁོ་རང་ལ་ཡང་ཨ་ནི་ག་རེ་འོ་ན་འདོད་ཆགས་ལས་བཤད་པ་དང་ཞེ་སྡང་ལས་བཤད་པ་དང་གཏི་མུག་ལས་བཤད་པ་སོགས་འོ་ད་དུ་ཡང་བཤད་ཀྱི་ཡོད་རེད། དཔེར་ན་མ་བྱིན་ལེན་འདོད་ཆགས་ལས་བཤད་པ་དེ་ལ་གཞན་གྱི་ནོར་རྫས་ལ་ནོར་རྫས་ཡིད་དུ་འོང་བ་དེ་འདྲ་མཐོང་ནས་ཨ་ནི་དེ་ལ་ཨ་ནི་རང་གཞན་གྱི་ནོར་རྫས་ཡིད་དུ་འོང་བ་མཐོང་ནས་ཨ་ནི་རྐུན་མ་རྐུ་བ་དེ་འདྲ་ཡོད་རེད། འོ་ད་དེ་ག་རེ། འོ་ཡ་མ་བྱིན་ལེན་འདོད་ཆགས་ལས་བཤད་པ་དེ་རེད། གང་ལྟར་གཞན་གྱི་ནོར་རྫས་ཡིད་དུ་འོང་བ་དེ་ལ་ཆགས་བྱས་འོ་ད་དེ་ཆགས་པ་བྱས་ནས་ཨ་ནི་ད་དེ་ག་རེ་རྐུན་མ་བརྐུས་ན་འོ་ད་ག་རེ་མ་བྱིན་ལེན་འདོད་ཆགས་ལས་བཤད་པ་དེ་བཤད། ཞེ་སྡང་ལས་བཤད་པ་དེ་ནི་ཨ་ནི་ག་རེ་མ་བྱིན་ལེན་འདོད་ཆགས་ལས་ཞེ་སྡང་ལས་བཤད་པ་དེ་ནི་ཨ་ནི་དགྲ་ལ་གནོད་པ་བྱ་གི་ཕྱིར་དུ་ལ་ཨ་ནི་ག་དེ་ཡི་ཡོ་བྱད་འཕྲོག་རྒྱུ་རོ། གང་ལྟར་འོ་ཕ་རོལ་པོ་དགྲ་གི་འོ་དགྲ་དེ་ལ་གནོད་པ་བྱ་གི་ཕྱིར་དུ་ལ་ཨ་ནི་དགྲ་ཡི་ཨ་ནི་ག་རེ་རྒྱུ་ནོར་འཕྲོག་ཡག་རྒྱུ་རོ། འོ་ད་དེ་འཕྲོག་པ་བྱས་པ་ན་ཨ་ནི་ག་རེ་དེ་འདྲ་ཡི་མ་བྱིན་ལེན་དེ་ཞེ་སྡང་ལས་བཤད་པ་ཆགས་ཡོད་རོ། ད་དེ་ག་ནང་བཞིན་གཏི་མུག་ལས་བཤད་པ་དེ་ལ་ཨ་ནི་མུ་སྟེགས་པ་འགའ་ཞིག་གིས་ཨ་ནི་སྣོད་བཅུད་ཐམས་ཅད་ཨ་ནི་ཚངས་པ་ལ་དབང་དུ་ཡོད་རེད། མུ་སྟེགས་པ་གི་རོ། སྣོད་བཅུད་ཐམས་ཅད་ཚངས་པ་ལ་དབང་དུ་ཡོད་རེད། བྲམ་ཟེ་དེ་ཚོ་ཨ་ནི་ཚངས་པའི་བུ། ཚངས་པ་གི་སྤུ་གུ་རེད། བྲམ་ཟེ་དེ་ཚོ་ཚངས་པའི་བུ་ཡིན་པ་སོང་ཙང་ཨ་ནི་བྲམ་ཟེ་དེ་ཚོ་གིས་གཞན་གྱི་ནོར་བླངས་པ་ལ་ཉེས་པ་ཡོད་མ་རེད་ཟེར་ན་འོ་ད་དུ་སུ་མུ་སྟེགས་པ་གི་གཞུང་ནང་ལ་དུ་སུ་བཤད་ཀྱི་ཟེར་རོ། འོ་ད་དེ་བཤད་པ་དེ་ལ་ཡིད་ཆེས་བྱས། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། འོ་ད་གཞན་གྱི་ཨ་ནི་ནོར་ལེན་པ་ཡིན་ན་འོ་ད་དེ་ག་རེ་གཏི་མུག་ལས་བཤད་པའི་ཨ་ནི་ག་རེ་མ་བྱིན་ལེན་ཟེར་ན་འོ་ད་དུ་སུ་བཞག་ཡ་རེད། ད་དེ་ནས་གསུམ་པ་ལོག་གཡེམ་ཟེར་བ། འོ་ཡ་ལོག་གཡེམ་ཟེར། ད་ལོག་གཡེམ་ཁོ་རང་ངོ་བོ་ལ་བྱས་པ་ཡིན་ན། ཨ་ནི་ག་རེ་འཁྲིག་པ་སྤྱོད་འདོད་ཀྱི་བསམ་པ་རོ། འཁྲིག་པ་འདོད་པའི་བསམ་པ་ཐོག་ནས་ཨ་ནི་ག་རེ་བགྲོད་བྱ་མ་ཡིན་པ་དང་ཡུལ་མ་ཡིན་པ་དང་ཡན་ལག་མ་ཡིན་པ་དང་དུས་མ་ཡིན་པ་འོ་ད་དེ་འདྲ་གང་རུང་བ་ལ་ལོག་པར་སྤྱོད་པའི་ཨ་ནི་ག་རེ་འོ་ད་ལོག་པར་སྤྱོད་པའི་ལས་ལམ་དེ་ལ་ཨ་ནི་ལོག་གཡེམ་ཟེར་ན་འོ་ཡ་གསུམ་པ་ཨ་ནི་ག་རེ་ལོག་གཡེམ་གྱི་ངོ་བོ་འདྲ་ཡོད་ད་དེ་འདྲ་ཅིག་རེད་ཟེར་རོ། འཁྲིག་པ་སྤྱོད་འདོད་ཀྱི་བསམ་པ་རོ། འཁྲིག་པ་འདོད་པའི་བསམ་པས་བགྲོད་བྱ་མ་ཡིན་པ་ཡུལ་མ་ཡིན་པ་ཡན་ལག་མ་ཡིན་པ་དུས་མ་ཡིན་པ་དེ་འདྲ་གང་རུང་བ་དེ་ལ་ལོག་པར་སྤྱོད་པའི་ལས་ལམ་དེ་ལ་ལོག་གཡེམ་ཟེར་ན་འོ་ལོག་གཡེམ་ཁོ་རང་ངོ་བོ་འདྲ་ད་དེ་འདྲ་ཅིག་རེད། ད་ལོག་གཡེམ་དེ་ལ་ཡང་འདོད་ཆགས་ལས་བཤད་པ་དང་ཞེ་སྡང་ལས་བཤད་པ་དང་གཏི་མུག་ལས་བཤད་པ་འོ་ད་དུ་སུ་ཡང་ཤེས་ཆ་ཡོད་རེད། དཔེར་ན་ལོག་གཡེམ་འདོད་ཆགས་ལས་བཤད་པ་དེ་གཞན་གྱི་ཆུང་མ་ལ་ཆགས་ནས་ཨ་ནི་ག་རེ་དེ་ལ་ལོག་པར་སྤྱོད་པ་དེ་ལ་ཨ་ནི་ག་རེ་འོ་ཡང་འདོད་ཆགས་ལས་བཤད་པའི་ལོག་གཡེམ་བཤད། འོ་ད་ཞེ་སྡང་ལས་སྐྱེས་པའི་ཨ་ནི་ལོག་གཡེམ་ལབ་ན། གཞན་གྱི་ཆུང་མ་ལ་ཕར་འཁོན་དེ་འདྲ་བཟུང་ནས་རེད་བ། འོ་ད་འཁོན་བཟུང་ནས་ཨ་ནི་ག་རེ་བཙན་གཡེམ་དེ་འདྲ་བྱས་ཡ། འོ་ད་དེ་འདྲ་བྱས་ན་ག་རེ། འོ་ད་ཞེ་སྡང་ལས་སྐྱེས་པའི་ལོག་གཡེམ་བྱས། འོ་ད་གཏི་མུག་ལས་སྐྱེས་པའི་ཞེ་སྡང་། གཏི་མུག་ལས་སྐྱེས་པའི་ལོག་གཡེམ་ལབ་ན། འོ་ད་མུ་སྟེགས་ཀྱི་བསྟན་བཅོས་ནང་ལོགས་ཨ་ནི་ག་བ་ལང་ནང་བཞིན་གྱི་ཨ་ནི་བགྲོད་བྱ་ཡིན་མིན་ཐམས་ཅད་ལ་སྤྱོད་པ་དེ་གི་ཨ་ནི་ག་མཐོ་རིས་ཀྱི་རྒྱུ་རེད་ཟེར། འོ་ད་དེ་འདྲ་བཤད་ཡོད་ས་རེད་བ། ག་ད་མུ་སྟེགས་ཀྱི་བསྟན་ག་ར་མུ་སྟེགས་པ་གི་བསྟན་བཅོས་ནང་ལོགས་བ་ལང་ནང་བཞིན་གྱི་རེད་བ། ག་ད་འོ་ད་བགྲོད་བྱ་ཡིན་པ་དང་མ་ཡིན་པ་ཐམས་ཅད་ལ་ག་ད་འོ་ད་སྤྱོད་ཡིན་ན་ཨ་ནི་ག་མཐོ་རིས་ཀྱི་རྒྱུ། མཐོ་རིས་ཀྱི་རྒྱུ་རེད་ཟེར་ལ་ན། འོ་ད་བཤད་པ་དེ་ལ་ད་ཡིད་ཆེས་བྱས་ནས་ཨ་ནི་ག་ར་བགྲོད་བྱ་ཡིན་མིན་ཐམས་ཅད་ལ་ནི་སྤྱོད་པ་དེ་ལ། འོ་ད་གཏི་མུག་ལས་སྐྱེས་པའི་ཨ་ནི་ག་ལོག་གཡེམ་ཟེར་ལ་ན། འོ་ད་ལོག་གཡེམ་དེ་ལ་ཡང་འདོད་ཆགས་ལས་སྐྱེས་པ། ཞེ་སྡང་ལས་སྐྱེས་པ། གཏི་མུག་ལས་སྐྱེས་པ་ཟེར་ལ་ན། འོ་ད་དེ་འདྲ་གི་དབྱེ་བ་གསུངས་ཡོད་རེད། འོ་ཡ། ད་དེ་ནས་ག་རེ། བཞི་པ་དེར་ད་ག་ད་ལུས་ཀྱི་སྒོ་ནས་གསུམ་རེད་བ། འོ་སྲོག་གཅོད་པ། མ་བྱིན་ལེན། ལོག་གཡེམ་གསུམ་འགྲོ་ཚར་ཞིང་། ད་བཞི་པ་དེ་ནི། འོ་ཡ། ངག་གི་སྒོ་ནས་ཨ་ནི་ག་རེ་རྫུན་ལ་སོགས་པ་བཞི་དེ་རེད་བ། འོ་ད་རྫུན་ཟེར། ད་བཞི་པ་རྫུན་ཟེར་དུས་ཙམ་པ་ལ་ད་རྫུན་ཁོ་རང་ངོ་བོ་འདྲ་བཤད་པ་ཡིན་ན། ཨ་ནི་ག་རེ་སྨྲ་བྱའི་དོན་དེ་ལ་རེད་བ། གང་སྨྲ་བྱའི་རེད་བ། གང་སྨྲ་བྱའི་དོན་དེ་ལ་འདུ་ཤེས་བྱས་ནས་རེད་བ། འོ་ཡ། སྨྲ་བྱའི་དོན་དེ་ལ་འདུ་ཤེས་བྱས་ཏེ། ཨ་ནི་བསམ་བཞིན་དུ་མི་བདེན་པ། འོ་སོ་སོ་གི་བསམ་བློ། བསམ་བཞིན་དུ་མི་བདེན་པ་སྨྲས་པ། འོ་ཡ། མི་བདེན་པ་སྨྲས་པའི་དོན་དེ་ཕ་རོལ་པོས་གི་ཨ་ནི་ག་རེ་གོ་སོང་ན། འོ་ད་ག་དུས་གོ་སོང་ན་ཨ་ནི་ག་རེ་དེ་འདྲ་ཡི་ཨ་ནི་ག་རེ་རྫུན་གྱི་ལས་ལམ་དངོས་གཞི་དུ་རྫོགས་འགྲོ་རེད། ཟེར་ན་ད་དེ་ཡིན་དུས་མི་དགེ་བཅུའི་ནང་རྫུན་ཟེར་དེ་ག་རེད་བ། སྨྲ་བྱའི་དོན་དེ་ལ་འདུ་ཤེས་བྱས་ནས་རེད་བ། འདུ་ཤེས་བྱས་ཏེ་བསམ་བཞིན་དུ་མི་བདེན་པ། འོ་སོ་བསམ་བཞིན་དུ་མི་བདེན་པ་སྨྲས་པའི་ཨ་ནི་དོན་དེ་ཕ་རོལ་པོས་འོ་ག་དུས་གོ་སོང་ན། འོ་དེ་ནི་ག་རེ། ད་རྫུན་གྱི་ལས་ལམ་དངོས་གཞི་རྫོགས་འགྲོ་རེད། ད་དེ་འདྲ་ཡི་རྫུན་དེ་ལ་ཡང་ཨ་ནི་ག་རེ་འདོད་ཆགས་ལས་སྐྱེས་པ། ཞེ་སྡང་ལས་སྐྱེས་པ། གཏི་མུག་ལས་སྐྱེས་པ། འོ་དེ་ཚོ་དབྱེ་བ་གསུམ་བཤད་ཀྱི་ཡོད་རེད། དཔེར་ན་རྫུན་འདོད་ཆགས་ལས་སྐྱེས་པ་ག་ཡིན་ན། རྙེད་བཀུར་ཐོབ་པའི་ཆེད་དུ་ལས་ཨ་ནི་ག་རྫུན་མ་དེ་འདྲ་སོ་སོ་ལ་ནི་རྙེད་པ་དང་བཀུར་སྟི་དང་། འོ་ད་དེ་འདྲ་གི་ཐོབ་ཆེད་དུ་ལས་ཨ་ནི་ག་རེ་རྙེད་པ་དང་བཀུར་སྟི་ལ་ཆགས་བྱས། འོ་ད་དེ་འདྲ་གི་ཆེད་དུ་རྫུན་བཤད་དེ་འདྲ་ཡོད་རེད། འོ་ད་དེ་ཚོ་རྫུན་དེ་འདོད་ཆགས་ལས་སྐྱེས་པ་བྱས། ཞེ་སྡང་ལས་སྐྱེས་པའི་ཨ་ནི་ག་རེ་འོ་ད་རྫུན་ལབ་པ་ན་དགྲ་བོ་སོགས་ལ་ཨ་ནི་ག་རེ་ཕན་པའི་དོན་དུ་དྲང་པོ་མི་བཤད་པ་ཟེར། ད་སོ་སོ་གི་མི་དགའ་གི་དགྲ་ཡོད་རེད། འོ་དགྲ་བོ་ཚོ་ལ་ཕན་པའི་དོན་དག་དེ་ཚོ་ཕན་པའི་དོན་དེ་འདྲ་ཡོད་པ་ན་དེ་ལ་དྲང་པོ་མི་བཤད་པ་རྫུན་མ་བཤད་དེ་དེ་འདྲ་ཡོད་རེད། འོ་ད་དེ་ག་རེ་ཞེ་སྡང་ལས་སྐྱེས་པའི་རྫུན་ཟེར་ལབ། འོ་ད་དགྲ་བོ་སོགས་ལ་ཕན་པའི་དོན་དེ་ལ་དྲང་པོ་མི་བཤད་པ། འོ་ད་དྲང་པོ་མི་བཤད་སྙམ་པའི་ཨ་ནི་མགོ་སྐོར་ཐོག་ནས་མགོ་སྐོར་བཏང་བའི་སྒོ་ནས་ཨ་ནི་ག་རེ་བཤད་ཡ་དེ་འདྲ་ཡོད་རེད། འོ་ད་དེ་ལ་ག་རེ་ཞེ་སྡང་ལས་སྐྱེས་པའི་རྫུན་ཟེར། ད་གཏི་མུག་ལས་སྐྱེས་པའི་རྫུན་ཟེར་དེ་ག་རེ། འོ་ད་དེ་ནི་ག་རེ་དྲང་སྲོང་དག་གིས་གནས་སྐབས་ལྔ། རྫུན་བྱས་ན་ལྟུང་བ་མེད་པར་བཤད་པ། བདེན་པ་བཟུང་ནས་སྨྲ་བ་ཟེར་ལབ་ན། འོ་ད་དྲང་སྲོང་གིས། འོ་ད་དྲང་སྲོང་དེ་ཚོ་གིས་ཨ་ནི་ག་རེ། འོ་ད་གནས་སྐབས་ལྔ་ལ་རྫུན་བྱས་པ་ཡིན་ན་ག་ནས་ཉེས་པ་ཡོད་མ་རེད་ཟེར་ན། འོ་ད་དེ་འདྲ་བཤད་པ་ཡོད་ས་རེད་བ། འོ་ད་དེ་ཡི་བཤད་པ་དེ་བདེན་པ་བཟུང་ནས་ཨ་ནི་ག་རེ། འོ་ད་རྫུན་བཤད་དེ་འདྲ་ཡོད་རེད་ཟེར། འོ་ད་གསུམ་ལྔ་གཏི་མུག་ལས་སྐྱེས་པ་ཡིན་ཟེར་ན། འོ་ད་དེ་སུ་དེ་རྫུན་དེ་ལ་འདོད་ཆགས་ལས་སྐྱེས་པ། ཞེ་སྡང་ལས་སྐྱེས་པ། གཏི་མུག་ལས་སྐྱེས་པ་ཟེར་ན། འོ་ད་དེ་སུ་ཡང་བཤད་ཡོད་རེད། འོ་ཡ། ད་དེ་ནས་ག་རེ་ལྔ་པ་ཕྲ་མ། འགྲོ་རྫུན་ཕྲ་མ་ཟེར། འོ་ད་ཕྲ་མ་ལ་དེ་ཟེར་བ་ལས། ད་དེ་ནས་ག་རེ། གང་ཟག་ཕ་རོལ་པོ་དེ་ཚོ་ཨ་ནི་ག་རེ་ཚུར་མི་མཐུན་པ་ཕ། འོ་དེ་སུ་གང་ལྟར་དཀྲུག་ཤིང་བཞག་དེ་རེད་བ། འོ་ད་ག་རེ་ཕྲ་མ་ཁོ་རང་གི་ངོ་བོ་རེད་བ། ཕྲ་མ་ཁོ་རང་གི་ལས་ལམ་གྱི་ངོ་བོ་འདྲ་བཤད་པ་ཡིན་ན། ཨ་ནི་ག་རེ་ཕ་རོལ་པོ་དང་དབྱེ་ཞིང་ཟེར། འོ་ད་གང་ཟག་ཕ་རོལ་པོ་དེ་ཚོ་ཕར་ཅིག་དབྱེ་བ་ཕྱེ་ན་རེད་བ། གང་ལྟར་ཁ་ཁ། འོ་ད་མཐུན་པ་དང་མི་མཐུན་པ། འོ་ད་དེ་འདྲ་གི་བཟོ་འདྲ་རེད་བ། དབྱེ་ཞིང་མི་མཛའ་བར་བྱ་བའི་ཕྱིར་དུ་ལས་ཟེར། འོ་ད་མི་མཛའ་བར་བྱ་བའི་ཕྱིར་དུ་ལས། འདུ་ཤེས་མ་འཁྲུལ་བ་ཅིག་དགོས་ཀྱི་འདུག་འདུ་ཤེས་མ་འཁྲུལ་བའི་ཉོན་མོངས་ལྡན་གྱི་སེམས་ཀྱིས་ཀུན་ནས་བསླངས་པས་ཨ་ནི་ག་རེ། འོ་ད་ཚིག་སྨྲ་བྱས་ཨ་ནི་ཕ་རོལ་པོའི་དོན་དུ་གོ་སོང་ན། འོ་ད་དེ་ནི་ཨ་ནི་ག་རེ། འོ་ཡ། ཕྲ་མ་གི་ཨ་ནི་ལས་ལམ་དངོས་གཞི་དུ་རྫོགས་འགྲོ་འོང་དོ། འོ་ཕྲ་མ་ཟེར་དུས་ཙམ་པ་ལས་གང་ཟག་ཕ་རོལ་པོ་ཕར་དབྱེ་ཡག་ཕྱིར་དུ་རོ། དབྱེ་ཞིང་ཁོ་ནང་ཕན་ཚུན་ཁོ་མི་འཆམ་པ་བཟོ་བ་དོན་ལ་རོ། མི་མཛའ་བར་བྱ་བའི་ཕྱིར་དུ་ལས་ཨ་ནི་འདུ་ཤེས་མ་འཁྲུལ་བའི་ཉོན་མོངས་ལྡན་གྱི་སེམས་ཀྱིས་ཀུན་ནས་བསླངས་ནས་ཨ་ནི་ག་ཚིག་དེ་ཚོ་སྨྲ་བྱས། འོ་ཁོ་ནི་མི་འཆམ་པ་བཟོ་བ་ཚིག་སྨྲ་བྱས། ཨ་ནི་སྨྲ་ནས་ཕ་རོལ་པོའི་དོན་ག་དུས་གོ་སོང་ན་ཨ་ནི་ག་རེ། འོ་ཡ། ད་ཕྲ་མ་གི་ལས་ལམ་དངོས་གཞི་དུ་རྫོགས་འགྲོ་འོང་དོ། འོ་ཕྲ་མ་གི་ལས་ལམ་དངོས་གཞི་རྫོགས་བྱས། ད་ཕྲ་མ་གི། འོ་ཡ། ལྔ་པ་ཕྲ་མ་ཁོ་རང་ངོ་བོ་འདྲ་ད་དེ་འདྲ་ཅིག་རེད་འདུག་འོ་ད་དེ་ཕྲ་མ་བྱེད་འོས་དེ་ཙམ་པ་ལ་དེ་ཕྲ་མའི་ཚིག་དེ་ཕར་བདེན་པ། སྐད་ཆ་ཁོ་རང་དྲང་པོ་བཤད་པ་ཡིན་ན་ཨ་ནི་ཕྲ་མ་ཙམ་གྱིས་རེད་ཐག་རིང་འདུག་ད་སྐྱག་རྫུན་བཤད་ནས་ཡང་ཁོ་ར་མི་བདེན་པ་བཤད་ན་རེད་བ། གང་ལྟར་རྫུན་མ་བཤད་ནས་ཡང་ཁོ་དེ་དབྱེ་བ་བྱས་ན་ཨ་ནི་རྫུན་དང་ཕྲ་མ་གཉིས་ཀ་ཆགས་འགྲོ་གི་འདུག་འོ་ད་གང་ལྟར་དྲང་པོ་བཤད་ནས་ཡང་ཨ་ནི་ཁོ་ར་ཁོ་གཉིས་ཕར་མི་མཐུན་པ་བཟོ་བ་དེར་ཕྲ་མ་ཙམ་བྱས། ད་སྐྱག་རྫུན་བཤད་ནས་ཨ་ནི་ག་རེ། ཁོ་གཉིས་མི་མཐུན་པ་བཟོ་བ་དེ་ལ་ཨ་ནི་ག་རེ། འོ་ཡ། ད་དེ་འདྲ་བྱས་ན་ཨ་ནི་ག་རྫུན་དང་ཕྲ་མ་གཉིས་ཀ་ཆགས་འགྲོ་གི་འདུག་འོ་ད་དེ་བྱས། ད་དེ་ནས་ག་རེ་ཕྲ་མ་དེ་ལ་ཡང་ འདོད་ཆགས་ལ་སྐྱེ་བ་དང་ཞེ་སྡང་ལ་སྐྱེ་བ་གཏི་མུག་ལ་སྐྱེ་བ་ཟེར་ལབ་ན་འོ་ད་དུ་སུ་ཡང་གསུམ་བཤད་ཡོད་རེད། དཔེར་ན་ཕྲ་མ་འདོད་ཆགས་ལ་སྐྱེ་བ་ལབ་ན། དེ་ནས་རང་གི་མཛའ་གྲོགས་འོ་ཡ་དེ་ག་རེ། སྙིང་སྡུག་ཅིག་གཞན་དང་བློ་མཐུན་པ་སོང་ཡོད་ཚེ་ཟེར། ད་སོ་སོ་གི་དཔེ་གང་ལྟར་གྲོགས་པོ་ཡིན་ན་འདྲ་གྲོགས་མོ་ཡིན་ན་འདྲ་གང་ལྟར་དཔེ་ཅིག་ནམ་རྒྱུན་དུ་འཆམ་པོ་ཞེ་པོ་ཅིག་ཡོད་པ་བྱས། འོ་ད་དེ་ནི་ག་རེ། དེ་ནི་ག་རེ། སྙིང་སྡུག་ཅིག་གཞན་དང་བློ་མཐུན་ད་མི་གཞན་དག་ཅིག་དང་ཨ་ནི་ག་རེ་དུ་འཆམ་པོ་བྱས་པ་མཐོང་འོང་དུས་ཨ་ནི་ག་རེ། རང་ལ་མི་མཛའ་བར་འགྱུར་གཏོང་ཡང་ད་གང་ལྟར་མི་གཞན་པ་ཅིག་དང་ཨ་ནི་འཆམ་པོ་ཆགས་འགྲོ་དུས་ཙམ་པ་ལ་འོ་ད་ང་དང་མི་འཆམ་པ་ཆགས་ས་རེད། ཁོ་ང་དང་མི་འཆམ་པ་ཆགས་ས་རེད་བསམ་ནས་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ཕ་རོལ་པོ་དེ་ཉིད་ཨ་ནི་ག་རེ་འོ་ད་མི་མཛའ་བ་དབྱེ་བ་གང་འདྲ་གི་མི་འཆམ་པ་དེ་འདྲ་བཟོས་སོང་ན་འོ་ད་དེ་ག་རེ་འདོད་ཆགས་ལས་སྐྱེས་པའི་ཨ་ནི་ག་རེ་འོ་ཡ་ཕྲ་མ་ཟེར་ལབ་ཡོང་དོ། འོ་འདོད་ཆགས་ལས་སྐྱེས་པའི་ཕྲ་མ་དེ་རང་གི་མཛའ་གྲོགས་སྙིང་དུ་སྡུག་ཅིང་ཨ་ནི་གཞན་དང་དེ་འདྲའི་སྙིང་སྡུག་གི་གང་ལྟར་རང་གི་མཛའ་གྲོགས་སྙིང་དུ་སྡུག་པ་དེ་འདྲ་ཅིག་ཡོད་པ་བྱས། ད་དེ་ཨ་ནི་མི་གཞན་པ་ཅིག་དང་ཨ་ནི་ག་ཏོ་སེ་བློ་མཐུན་པ་དེ་འདྲ་སོང་བའི་ཚེ་ལ་ད་རང་དང་མི་མཛའ་བ་ཆགས་ས་རེད་བསམ་ན་འོ་ད་དེ་འདྲ་གི་དོགས་པ་བྱས་ནས་ཨ་ནི་ག་རེ་བར་ཆད་མི་གཉིས་པོ་དེ་ཨ་ནི་ག་རེ་ཁོ་གཉིས་མཐུན་པ་གཉིས་པོ་མི་མཐུན་པ་བར་དུ་དབྱེ་བ་ཕྱེ་ཡིན་ན་འོ་ད་དེ་ཕྲ་མ་འདོད་ཆགས་ལས་སྐྱེས་པ་དེ་བྱས། ད་དེ་ཞེ་སྡང་ལས་སྐྱེས་པའི་ཕྲ་མ་ལབ་ན་གང་ལྟར་དགྲ་དང་ཨ་ནི་ག་རེ་དེའི་མཛའ་བཤེས་དེ་ཚོ་ཨ་ནི་ཕར་ཅིག་ཁ་བྲལ་ཡག་བྱེད་དེ་ལས་ཨ་ནི་ག་རེ་དཀྲུག་དཀྲུག་ཤིང་རྒྱག་དེ་ལས་རོ། འོ་དགྲ་དང་དེའི་མཛའ་བཤེས་དེ་ཚོ་ཕར་ཁ་བྲལ་ཡག་བྱེད་ན་སོ་སོ་ད་མི་དགའ་ཡི་དགྲ་བྱེད་རོ། འོ་ད་དགྲ་དེ་དང་དགྲ་ཁོ་རང་གི་མཛའ་བཤེས་གྲོགས་པོ་དེ་ཚོ་ཨ་ནི་ག་རེ་དང་དགྲ་དེ་གཉིས་ཕར་ཨ་ནི་ག་རེ་མི་འཆམ་པ་བཟོ། འོ་ད་དེ་འདྲ་གི་ཚིག་གཉིས་པ་དེ་ཚོ་ཨ་ནི་ག་རེ་ཞེ་སྡང་ལས་སྐྱེས་པའི་འོ་ད་ཕྲ་མ་ཆགས་འོང་དོ། ད་གཏི་མུག་ལས་སྐྱེས་པའི་ཕྲ་མ་ལབ་ན། འོ་ཡ་གཏི་མུག་ལས་སྐྱེས་པའི་ཕྲ་མ། ཆོས་སུ་འཛིན་པའི་ལོག་ལྟས་བྱས་པ་ལྟ་བུ་ཟེར་ན་འོ་ཡ། གཏི་མུག་ལས་སྐྱེས་པ་ཕྲ་མ། ག་ན་ད་དཔེར་ན་རོ་བ་འདི་འདྲ་ཡོད་ས་རོ་བ། ཕྲ་མ་བྱས་པ་དེ་ཨ་ནི་ག་རེ་འོ་ད་ཆོས་རེད། ཕྲ་མ་བྱས་ན་ཨ་ནི་ག་རེ་འོ་ད་དེ་ཆོས་རེད་ཟེར་ན་འོ་ད་དེ་འདྲ་གི་འོ་ལབ་མཁན་ཡོད་ས་རེད། འོ་ད་དེ་འདྲ་གི་རྗེས་སུ་འབྲངས་ནས་ཨ་ནི་ག་རེ་ཕྲ་མ་བྱས་ཟེར་ན་འོ་ད་དེ་ཕྲ་མ་དེ་གཏི་མུག་ལས་སྐྱེས་པ་ཆགས་འགྲོ་གི་འདུག་འོ་ད་དེ་ཡིན་ཟེར། འོ་ཡ། ད་ནི་ག་དྲུག་པ་དེ་ལ་ཚིག་རྩུབ། ད་ཚིག་རྩུབ་ཁོ་རང་གི་ངོ་བོ་འདྲ་བྱས་པ་ན། འདུ་ཤེས་མ་འཁྲུལ་བ་ཞིག་དགོས་ཀྱི་འདུག་ཚིག་རྩུབ་སྨྲ་བ་ལ་འདུ་ཤེས་མ་འཁྲུལ་ཞིང་། ཉོན་མོངས་ཅན་གྱི་ཨ་ནི་ག་རེ་སྐད་ཆ་བདེན་པ་ཡིན་ན་འདྲ་མི་བདེན་པ་ཡིན་ན་འདྲ་བདེན་མི་བདེན་གང་ཡང་རུང་བ་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། འོ་ཡ་རིགས་སམ་རུས། འོ་རིགས་རུས་ཀྱི་ཐོག་ནས་ཨ་ནི་སྐྱོན་བརྗོད་ནས་ཨ་ནི་གཞན་གྱི་སེམས་ལ་གནོད་པ་གི་ཨ་ནི་ག་རེ་འོ་ད་ཚིག་དེ་འདྲ་ཞིག་བརྗོད་ཟིན་ན་འོ་ད་དེ་ཚིག་བརྗོད་ནས་ཨ་ནི་ཕ་རོལ་པོ་དེ་གིས་ཨ་ནི་དོན་དག་དེ་གོ་ཟིན་ན་འོ་ད་ནི་ཚིག་རྩུབ་ཀྱི་ཨ་ནི་ལས་ལམ་དངོས་ཀྱི་བཟོ་འདྲ་འོང་དོ། འོ་ད་འོ་ད་ག་ད་མི་དགེ་བཅུ་ཡིན་ན་དྲུག་པ་ཚིག་རྩུབ་ཟེར་བ་དང་འོ་ད་ཚིག་རྩུབ་ཁོ་རང་གི་ལས་ལམ་གྱི་ངོ་བོ་འདྲ་ད་དེ་འདྲ་ཞིག་རེད་དོ། འདུ་ཤེས་མ་འཁྲུལ་བ་ཞེས་རེད་བ། འདུ་ཤེས་མ་འཁྲུལ་ཞིང་ཉོན་མོངས་ཅན་གྱི་རེད་བ། ད་ཉོན་མོངས་ཅན་གྱི་སེམས་ཀྱིས་ཨ་ནི་ག་རེ་སྐད་ཆ་བདེན་པ་ཡིན་ན་འདྲ་རྫུན་པ་ཡིན་ན་འདྲ་གང་ལྟར་ཚིག་རྩུབ་ཁོ་རང་བདེན་པའི་ཚིག་རྩུབ་ཅིག་ཡིན་ན་འདྲ་མི་བདེན་པ་རྫུན་གྱི་ཚིག་རྩུབ་ཡིན་ན་འདྲ་གང་ལྟར་འོ་ད་དེ་ག་རེ་ཡིན་ན་ཁྱད་མི་འདུག་བདེན་མི་བདེན་གང་ཡང་རུང་བ་དེ་འདྲ་གི་ཐོག་ནས་ཨ་ནི་ཁོ་ལ་རིགས་སམ་ཡང་མིན་ན་རུས་རིགས་རུས་དེ་འདྲ་གི་ཐོག་ནས་ཨ་ནི་སྐྱོན་བརྗོད་ནས་ཨ་ནི་ག་རེ་ཕར་ཕྱོགས་སེམས་ལ་ཨ་ནི་ག་གནོད་པའི་ཚིག་དེ་འདྲ་བརྗོད་བྱས་ཨ་ནི་ཕར་ཕྱོགས་ཨ་ནི་ག་རེ་བརྗོད་ས་ཡོད་དེ་གི་ཨ་ནི་དོན་དེ་གོ་སོང་ན་ག་དུས་གོ་སོང་ན་ང་ད་ཚིག་རྩུབ་ཀྱི་ལས་ལམ་དངོས་ཀྱི་རྫོགས་འགྲོ་ཡོད་རེད། འོ་ད་དེ་ཚིག་རྩུབ་ཁོ་རང་ངོ་བོ་འདྲ་དེ་བཤད་ནས་ད་ཚིག་རྩུབ་དེ་ལ་ཡང་འདོད་ཆགས་ལས་སྐྱེས་པ་ཞེ་སྡང་ལས་སྐྱེས་པ་གཏི་མུག་ལས་སྐྱེས་པ་ཟེར་རེད་བ། ད་ཚིག་རྩུབ་འདོད་ཆགས་ལས་སྐྱེས་པ་ཟེར་བ་དེ། རང་གི་འཁོར་ཨ་ནི་གཞན་གྱི་ཁ་དྲངས་པ་ཐོག་ནས་ད་སོ་སོ་གི་འཁོར་གཡོག་དེ་འདྲ་ཨ་ནི་ག་རེ་འཁོར་དང་གཡོག་དེ་སོང་ཨ་ནི་ག་རེ་གཞན་དག་གི་ཁྲིད་འགྲོ་ས་རེད་བསམ་ན་འོ་ད་དེ་འདྲ་གི་དོགས་པ་བྱས་ནས་ཨ་ནི་ག་རེ་གཞན་ལ་ཚིག་རྩུབ་སྨྲ་བ་ཚོ་གང་ག་རེ་འདོད་ཆགས་ལས་སྐྱེས་པའི་ཨ་ནི་ག་རེ་ཚིག་རྩུབ་རེད་འདུག་འོ་དེ་ག་ནང་བཞིན་བསྙེན་བཀུར་ཐོབ་ཡག་གི་ཆེད་དུ་ལས་ཨ་ནི་ག་རེ་འོ་ཚིག་རྩུབ་སྨྲ་བ་དེ་འདྲ་འདུག་འོ་ཚོ་གང་འདོད་ཆགས་ལས་སྐྱེས་པ་བྱས། ད་ཞེ་སྡང་ལས་སྐྱེས་པའི་ཨ་ནི་ག་རེ་ཚིག་རྩུབ་ལ་དེ་དགྲ་བོ་ཟེར་ཡིད་དུ་མི་འོང་བ་ཚོ་ལ་ཨ་ནི་ག་རེ་འོ་ཡ། ཨ་ནི་ག་རེ་ཕར་ཕྱོགས་དགྲ་བོ་ཟེར་ཡིད་དུ་མི་འོང་བ་ཚོ་ལ་ཨ་ནི་སེམས་ལ་གནོད་ཡག་གི་ཚིག་སྨྲ་བ་དེ་ལ་ཞེ་སྡང་ལས་སྐྱེས་པའི་ཨ་ནི་ག་རེ་ཚིག་རྩུབ་བྱས། ད་གཏི་མུག་ལས་སྐྱེས་པའི་ཚིག་རྩུབ་ལ་དེ་ག་རེ། ཚིག་རྩུབ་ལ་ཉེས་པ་ཡོད་མ་རེད། ཚིག་རྩུབ་ལ་སྨྲ་སོང་ན་ཉེས་པ་ཡོད་མ་རེད་ཟེར་ལབ་ན་འོ་ད་དེ་ནས་བཤད་པ་དེ་གི་རྗེས་སུ་འབྲངས་བྱས་ཨ་ནི་ཚིག་རྩུབ་སྨྲ་དེ་ན་འོ་ད་དེ་དེ་འདྲའི་ཚིག་རྩུབ་ཚོ་ལ་གཏི་མུག་ལས་སྐྱེས་པ་ཆགས་འོང་དོ། འོ་ད་དེ་ནས་ཟེར། འོ་ཡ། ད་དེ་ནས་བདུན་པ་དེ་ལ་ང་རྒྱལ་ཟེར་བ་ང་རྒྱལ། ད་ང་རྒྱལ་ཟེར་བ་དེ་ཨ་ནི་ག་རེ། ཁོ་རང་ངོ་བོ་འདྲ་བྱས་ན། ཉོན་མོངས་ཀྱིས་ཀུན་ནས་བསླངས་པའི་རོ། ཉོན་མོངས་ཅན་གྱིས་ནི་ག་རེ་འོ་ད་ཀུན་ནས་བསླངས་ནས་དགོས་མེད་ཕྱིར་རོ། དགོས་པ་མེད་ངེས་ཀྱི་གཏམ་ནོ། འོ་ད་དེ་ཚོ་སྨྲ་ན་ཨ་ནི་ག་རེ་འོ་ད་དགོས་མེད་ཀྱི་གཏམ་སྨྲ་བའི་ལས་ལམ་དེ། ཨ་ནི་ང་རྒྱལ་གྱི་ལས་ལམ་ཟེར། འོ་ད་ང་རྒྱལ་གྱི་ལས་ལམ་གྱི་ངོ་བོ་འདྲ་འོ་ད་དེ་འདྲ་ཞིག་རེད་འདུག་ཉོན་མོངས་ཅན་གྱིས་ཀུན་ནས་བསླངས་པའི་དགོས་མེད་ཀྱི་གཏམ་སྨྲ་བའི་ལས་དེ་ལ་འོ་ད་ནི་ག་རེ་འོ་ད་ང་རྒྱལ་ཟེར་ན་འོ་ད་དེ་འདྲ་བཤད། ད་ང་རྒྱལ་དེ་ལ་ཡང་ཨ་ནི་ག་རེ། འདོད་ཆགས་ལས་སྐྱེས་པ་དང་ཞེ་སྡང་ལས་སྐྱེས་པ་གཏི་མུག་ལས་སྐྱེས་པ་གསུམ་བྱས་ན་ད་འདོད་ཆགས་ལས་སྐྱེས་པའི་ང་རྒྱལ་ཟེར་ན། འོ་ད་ཆགས་སེམས་ཀྱིས་ཨ་ནི་ནོར་ཡོ་བྱད་སོགས་ཀྱི་སྐད་ཆ་བཤད་ཡ་དང་རོ། གླུ་ལེན་པ། འོ་ད། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་གླུ་ལེན་པ་དང་བསྙེན་བཀུར་ཐོབ་པའི་ཆེད་དུ་ཚིག་འཇམ་པོ་སྨྲ། འོ་དེ་ཚོ་གང་ག་ག་རེ་འདོད་ཆགས་ལས་སྐྱེས་པའི་ཨ་ནི་ག་ང་ཅི་ཆགས་འོང་དོ། འོ་ད་ཆགས་སེམས་ཀྱིས་རོ། ཆགས་པའི་བསམ་པ་དེ་འདྲ་གི་ཐོག་ནས་ནོར་ཡོ་བྱད་སོགས་ཀྱི་སྐད་ཆ་བཤད་ཡ་དེ་འདྲ་དང་། དེ་ནས་ག་རེ་ཆགས་སེམས་ཀྱིས་ཀུན་ནས་བསླངས་ནས་ཨ་ནི་ག་རེ་གླུ་ལེན་ཡ་དེ་འདྲ་དང་། དེ་ནས་ག་རེ་བསྙེན་བཀུར་ཐོབ་པའི་ཆེད་དུ་ཆགས་སེམས་ཀྱིས་ཀུན་ནས་བསླངས་ནས་རོ། འོ་ད་བསྙེན་བཀུར་ཐོབ་པའི་ཆེད་དུ་ཚིག་འཇམ་པོ་སྨྲ། འོ་དེ་ཚོ་གང་ག་ང་རྒྱལ་འདོད་ཆགས་ལས་སྐྱེས་པ་ཞིག་ཆགས་འོང་དོ། ད་ང་རྒྱལ་ཞེ་སྡང་ལས་སྐྱེས་པ་དེ་ལ་ཨ་ནི་ག་རེ། འཁོན་འཛིན་དེ་འདྲ་གི་ཐོག་ནས་རོ། མི་གཞན་དེ་འདྲ་འཁོན་འཛིན་གྱི་ཐོག་ནས་ཨ་ནི་ག་རེ་ལྐོག་ཏུ་ཨ་ནི་གཞན་གྱི་སྐྱོན་བརྗོད་སྣ་ཚོགས་ཨ་ནི་ག་རེ་འོ་ད་དུ་ཟེར་གཞན་ལ་ཕར་སྐྱོན་སྣ་ཚོགས་བརྗོད་དེ་སོང་ང་ཞེ་སྡང་ལས་སྐྱེས་པའི་ཨ་ནི་ག་རེ་ང་རྒྱལ་ཆགས་འོང་དོ། འོ། འཁོན་འཛིན་རོ། གང་ཟག་གཞན་ལ་འཁོན་འཛིན་དེ་འདྲ་བྱས་བྱས་ཨ་ནི་ཁོ་གི་ཧ་མ་གོ་ས་ལྐོག་ཏུ་ལས་ཨ་ནི་ག་རེ་འོ་ད་གཞན་གྱི་སྐྱོན་སྣ་ཚོགས་དུ་སོང་པ། འོ་ད་སྐྱོན་བརྗོད་བྱས་དེ་ཚོ་གང་ག་རེ་འོ་ཡང་ང་རྒྱལ། ཨ་ནི་ཞེ་སྡང་ལས་སྐྱེས་པ་ཆགས་འོང་དོ། ད་གཏི་མུག་ལས་སྐྱེས་པ་དེ་ལ་མུ་སྟེགས་ཅན་གྱི་བསྟན་བཅོས་ཀློག་པ་དེ་འདྲ་དང་། དེ་ནས་ག་རེ་འོ་ཡ། གླིང་གེ་སར་གྱི་སྒྲུང་དེ་འདྲ་ཀློག་པ་དེ་འདྲ་དང་། འོ་ཡ། དེ་ནས་ག་རེ་ནང་པའི་གཞུང་ཡིན་ན་ཡང་ཨ་ནི་སངས་རྒྱས་ཀྱི་དགོངས་པ་ལོག་པར་བཤད་པ། འོ་ཡ། ད་དེ་ནས་ག་རེ་སངས་རྒྱས་ཀྱི་དགོངས་པ་ལ་ཕར་འགྲེལ་བཤད་ལོག་པར་བྱས་པ། འོ་ད་དེ་འདྲ་བྱས་པ་དེ་ཚོ་གང་ག་ལ་ཨ་ནི་ག་རེ་འོ་ད་གཏི་མུག་ལས་སྐྱེས་པའི་ཨ་ནི་ག་རེ་ང་རྒྱལ། འོ་ད་དེ་ཡག་འོང་ན། འོ་ཡ། ད་དེ་ནས་བརྒྱད་པ། ད་ག་རེ་ལུས་ཀྱི་གསུམ་ངག་གི་བཞི་མདོ་ཚར་ཞིག་ད་དེ་ནས་ག་ཡིད་ཀྱི་གསུམ་བརྣབ་སེམས་གནོད་སེམས་ལོག་ལྟ་གསུམ། ད་བརྣབ་སེམས་ལབ་པ་ནི་བརྣབ་སེམས་ཁོ་རང་གི་ངོ་བོ་ལ་བཤད་པ་ཡིན་ན། ཉོན་མོངས་ཀྱིས་ཀུན་ནས་བསླངས་ཏེ་ཟེར་བ་གཞན་གྱི་ཡོ་བྱད་བདག་གིས་ཐོབ་པར་འདོད་པའི་ཨ་ནི་ག་ལས་ལམ་དེ་ལ་བརྣབ་སེམས་ཟེར་ནས་རེད་བ། བརྣབ་སེམས་ཀྱི་ལས་ལམ་གྱི་ངོ་བོ་འདྲ་ཞིག་ད་དེར་ཆགས་འོང་དོ། ཉོན་མོངས་ཀྱིས་རེད་བ། ཉོན་མོངས་ཀྱིས་ཀུན་ནས་བསླངས་ཏེ་གཞན་གྱི་ཡོ་བྱད། འོ་ད་གཞན་གྱི་ཡོ་བྱད་ཨ་ནི་བདག་གིས་ཐོབ་པར་འདོད་པའི། འོ་ད་ལས་ལམ་དེ་ལ་ཨ་ནི་ག་བརྣབ་སེམས་ཀྱི་ལས་ལམ་ཟེར་ལབ་ནས་རེད་བ། འོ་ཡ། ད་དེ་འདྲ་ཡི་བརྣབ་སེམས་དེ་ལ་ཡང་འདོད་ཆགས་ལས་སྐྱེས་པ། ཞེ་སྡང་ལས་སྐྱེས་པ། གཏི་མུག་ལས་སྐྱེས་པ་གསུམ་བྱས། ད་བརྣབ་སེམས་འདོད་ཆགས་ལས་སྐྱེས་པ་ལབ་ན། གཞན་གྱི་ཡོ་བྱད་ལ་ཆགས་ནས་རེད་བ། འོ་ད་གཞན་གྱི་རྒྱུ་ནོར་ཡོ་བྱད་དེ་ཚོ་ལ་ཆགས་ནས་ཨ་ནི་དེ་ཐོབ་འདོད། འོ་ད་དེ་ཐོབ་པར་འདོད་པ་དེ་ལ་ཨ་ནི་ག་རེ་འོ། འདོད་ཆགས་ལས་སྐྱེས་པའི་བརྣབ་སེམས་ཟེར་ནོ། ད་ཞེ་སྡང་ལས་སྐྱེས་པའི་བརྣབ་སེམས་ལབ་ན། འོ་ཡ། ད་གཞན་ལ་ནི་ག་གནོད་པ་རོ། གནོད་འདོད་ག་རོ། གནོད་པ་འདོད་ནས། གནོད་འདོད་ཀྱི་བསམ་པ་གི་ཐོག་ནས་ཨ་ནི་ག་རེ་དགྲ་ཡི་ཡོ་བྱད་དེ་ཚོ། ཨ་ནི་བདག་གི་ཆོས་ཀྱི་བདག་རོ། བདག་ལ་ཐོབ་ན་སྙམ་པ། འོ་ད་དེ་འདྲ་བྱས་པ་ན་ཨ་ནི་ཞེ་སྡང་ལས་སྐྱེས་པའི་ཨ་ནི་ག་རེ་འོ་ཡ་བརྣབ་སེམས་ཆགས་འོང་དོ། འོ་ཡ། གཞན་ལ་རོ། དགྲ་དེ་ལ་ཕར། འོ་ཡ། ག་གནོད་པ་བྱེད་འདོད་ཀྱི་བསམ་པ་གི་ཐོག་ནས་ཨ་ནི་དགྲ་ཡི་ཡོ་བྱད་དེ་ཚོ་ཨ་ནི་ག་ང་ལ་ཐོབ་རོགས་བྱེད་ན་བསམ་པ། འོ་ད་དེ་འདྲ་བྱས་ན་ཨ་ནི་ཞེ་སྡང་ལས་སྐྱེས་པའི་ཨ་ནི་ག་བརྣབ་སེམས་བྱས། ད་གཏི་མུག་ལས་སྐྱེས་པའི་བརྣབ་སེམས་ལ་འདི། འོ་ད་བརྣབ་སེམས་བྱས་པ་ཡིན་ན་ཨ་ནི་ག་ཉེས་པ་ཡོད་མ་རེད་ཟེར་ན། འོ་ད་དེ་ནས་ངེས་འཛིན་ནས་ཨ་ནི་ག་གཞན་གྱི་ཡོ་བྱད་བདག་གིས་ཐོབ་པ་ཆོས་ཅན་སྙམ་པ། འོ་ད་དེ་འདྲ་བྱས་པ་ཡིན་ན་ཨ་ནི་ག་རེ་གཏི་མུག་ལས་སྐྱེས་པའི་ཨ་ནི་ག་བརྣབ་སེམས་ཟེར་ལབ་ན། འོ་ཡ། ད་དེ་ཟེར་ཡག་གི་ཟེར། འོ་ཡ། ད་དེ་ནས་ག་ན་ཡིད་ཀྱི་དོན་དག་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་པོ་དེ་ལས་ཨ་ནི་ག་ཀུན་སློང་སྦྱོར་བ། དངོས་གཞི་ཟེར་དེ་ཏིས་ཏེ་དངོས་ཟེར་དེ་དཀའ་ལས་ཁག་ཚེ། ད་ང་ད་ལུས་ངག་གི་བདུན་དེ་ལ་དེ་ཀུན་སློང་དང་སྦྱོར་བ་དངོས་གཞི་དེ་ལས་སླ་པོ་རེད། ཁ་གསལ་པོ་གསལ་པོ་ཡོད་རེད། ད་ན་དེ་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་གྱི་ཨ་ནི་ག་ཀུན་སློང་དང་སྦྱོར་བ་དངོས་གཞི་དེ་ཏིས་ཏེ། དངོས་ཟེར་དེ་དཀའ་ལས་ཁག་ཚེ་ཡོད་རེད་ཟེར། འོ་ད་དེ་ཡོད་རེད། དེ་ཡིན་ན་ད་ན་དེ་ས་ཡི་དངོས་གཞི་ནས་གསུངས་པ་ནང་བཞིན་ཞིག་ན་རེད་བ། ས་ཡི་དངོས་གཞི་ནང་ལོགས་དཔེར་ན་བརྣབ་སེམས་ཀྱི་ཨ་ནི་ག་རེ། ཀུན་སློང་ཚེ་དེ་ག་འདྲ་ཡག་འོ་ཟེར་ན་རོ། གཞན་གྱི་ནོར་ལ་སོགས་པ་དང་བདག་གིར་བྱ་འདོད། འོ། གཞན་གྱི་ནོར་ལ་སོགས་པ་དང་སོ་སོ་གི་བདག་གིར་བྱ་འདོད་སྐྱེས་མ་ཐག་པ་དེ་ཀུན་སློང་གི་གནས་སྐབས་ཡག་འོང་དོ། འོ། གཞན་གྱི། འོ་ཡ། ནོར་ལ་སོགས་པ་དང་བདག་གིར་བྱ་འདོད་སྐྱེས་མ་ཐག་པ་དེ་ཀུན་སློང་གི་སྐབས། ད་ག་རེ་གཞན་ནོར་གྱི་ཁྱད་པར་ལ་ཡོངས་སུ་རྟོག་པའི་ཚུལ་གྱིས་ཟེར་བ། ད་གཞན་གྱི་ནོར་གྱི་ཨ་ནི་ག་རེ། ད་ཁྱད་པར་དེ་ལ་ཨ་ནི་ག་དུ་ཟེར་ཅིག་བསམ་བློ་ལ་བཏང་བྱས་ཡོངས་སུ་རྟོག་པའི་ཚུལ་མིན་ཡིད་བྱེད་ཀྱི་མཐུས། ད་ཚུལ་མིན་ཡིད་བྱེད་ཀྱི་མཐུ་ལས་བདག་གིར་བྱེད་འདོད་དེ་རེད་བ། ད་གཞན་གྱི་རྒྱུ་ནོར་དང་བདག་གིར་བྱེད་འདོད་དེ་ཕར་ཤུགས་ཆེ་རེད་བ། བདག་གིར་བྱེད་འདོད་ཇེ་ཆེར་སོང་བའི་སྐབས་ལ་ཨ་ནི་ག་སྦྱོར་བ་བྱས། ད་དེ་བས་ཀྱང་ཤུགས་དྲག་པ་སོང་སྟེ་ཨ་ནི་ནོར་སོགས་ཨ་ནི་ག་བདག་གིར་གྱུར་ཅིག་སྙམ་པ་ཨ་ནི་བདག་གིར་བྱ་བ་དེ་ཕར་ཐག་བཅད་པ་དེ་ལ་ཨ་ནི་ག་རེ་འོ་ད་བརྣབ་སེམས་ཀྱི་མཐར་ཐུག་ཟེར་བ་ན། འོ་ད་མཐར་ཐུག་འོ་ད་དེ་བཞིན་ཀུན་སློང་སྦྱོར་བ་ཨ་ནི་ག་རེ་འོ་ད་མཐར་ཐུག་ལ་ན་ད་འོ་ད་དངོས་གཞི་རྫོགས་པའི་འོ་ད་ཚེ་ན་དེ་འོ་ད་བརྣབ་སེམས་ལ་སྦྱར་ན་དུ་བཞག་དགོས་ནོ། ད་ལྟ་བདག་གིར་བྱ་འདོད་གཞན་གྱི་ནོར་ལ་སོགས་པ་དང་བདག་གིར་བྱ་འདོད་སྐྱེས་མ་ཐག་པ་གནས་སྐབས་སུ་ཀུན་སློང་གི་སྐབས་བཤད། ད་གཞན་ནོར་གྱི་ཁྱད་པར་དེ་ཚོ་ལ་ཡོངས་སུ་རྟོག་པའི་ཚུལ་གྱིས་ཚུལ་མིན་ཡིད་བྱེད་ཀྱི་མཐུ་གི་ཐོག་ནས་ཨ་ནི་བདག་གིར་བྱེད་འདོད་ཇེ་ཆེར་སོང་བའི་སྐབས་ལ་ཨ་ནི་སྦྱོར་བ་བྱས། ད་དེ་ལས་ཀྱང་ཨ་ནི་ག་རེ་ཤུགས་དྲག་པ་སོང་སྟེ། ཨ་ནི་ནོར་སོགས་བདག་གིར་གྱུར་ཅིག་སྙམ་པ་བདག་གིར་བྱ་བ་ཕར་ཐག་བཅད་པ། འོ་ད་ནི་གནས་སྐབས་སུ་མཐར་ཐུག་ཟེར་ལབ་ན། འོ་ད་ ཨ་ནི་ག་བརྣབ་སེམས་ཀྱི་མཐར་ཐུག་གྲུབ་པའི་ཚེ་ན་ཡི་ད་ཡག་འོང་དོ། ད་དེ་ག་ན་ཡི་གནོད་སེམས་དང་ལོག་ལྟ་གཉིས་ལ་ད་ན་ཡི་གཅིག་པ་བཞིན་ད་རེ་རེ་བཏང་བ་ཡིན་ཟེར། འོ་ཡ། ད་དེ་ནས་བ་ཅན་རོ། འོ་ཡ། ད་དེ་ནས་ག་ད་ཡི་བརྣབ་སེམས་ཁོ་རང་ལ་རོ་ཉོན་མོངས་ཀྱིས་ཀུན་ནས་བསླང་བ་ཟེར་ལ་ན་རོ། ཉོན་མོངས་ཀྱིས་ཀུན་ནས་བསླང་བ་ཟེར་ཉོན་མོངས་དེ་ལ་དེ་འདྲའི་ཡི་གེ་ར་ཀུན་ནས་བསླང་བ་ཉོན་མོངས་དེ་ལ་ཉོན་མོངས་ཆེ་ཆུང་ལྔ་ལྡན་གྱི་གོ་གོ་འདུག་ཉོན་མོངས་ཆེ་ཆུང་ལྔ་དང་ལྡན་པ་བྱེད། ད་ཉོན་མོངས་ཆེ་ཆུང་ལྔ་ལྡན་ཟེར་ཉོན་མོངས་ཆེ་ཆུང་ལྔ་དེ། ཨ་ནི་དཔེར་ན་རོ་ད་བརྣབ་སེམས་ལ་བྱ་བ་ན། རང་གི་ནོར་ལ་ཆགས་པའི་སེམས་ཀྱི་གོ་གོ་འདུག་འོ་རང་གི་ནོར་ལ་ཆགས་པའི་སེམས་ཞེས། འོ་ད་འདི་རང་གི་ནོར་ལ་ཆགས་པའི་སེམས་དང་དེ་ལ་བརྟེན་ནས་ནོར་གསོག་པར་འདོད་པའི་གསོག་སེམས། འོ་ད་དང་པོ་ནོར་ལ་ཆགས་ཞེས། ནོར་ལ་ཆགས་པ་དེ་ཡི་ཐོག་ནས་ཨ་ནི་ནོར་ཡར་གསོག་པ་རྒྱུ་ནོར་ཡར་གསོག་ཡག་གི་རོ་གསོག་པར་འདོད་པའི་གསོག་སེམས་ཞེས། དེ་ནས་ག་གཞན་གྱི་ནོར་ལ། ཨ་ནི་ག་རེ། དཔེར་ན་རོ། ཟས་ལྟ་བུ་ལ་བཞག་ཟིན་ན་ཨ་ནི་ག་རེ། འདི་ཨ་ནི་ག་རེ། རོ། ངས་ཟ་རྒྱུ་བྱུང་ན་ཨ་ནི་ག་རེ་ཞིམ་པོ་དང་མངར་མོ་གང་འདྲ་ཅིག་ཡོད་ན་སྙམ་པ་དེ་འདྲ་དང་གོས་འདྲ་ཡིན་པ་ན་གོས་འདི་ངས་གྱོན་རྒྱུ་བྱུང་ན་ཨ་ནི་འཇམ་པོ་གང་འདྲ་ཞིག་ཡོད་སྙམ་པ་ལྟ་བུ་ཨ་ནི་བཟང་པོ་ཡོངས་སུ་རྟོག་གི་རོ་མྱོང་བའི་སེམས་ཟེར་ལ་འདྲ་རོ། འོ་ཡ་བཟང་པོ་ཡོངས་སུ་རྟོག་གི་རོ་མྱོང་བའི་སེམས་གང་ལྟར་གཞན་གྱིས་བདག་ཏུ་བཟུང་བའི་ཨ་ནི་ཟས་དང་ནོར་འདྲ་ཡིན་ན་ག་ན་ཟས་འདྲ་ཡིན་ན་ཟས་འདི་ངས་ཟ་རྒྱུ་བྱུང་ཟིན་ན་འོ་ད་ཞིམ་པོ་གང་འདྲ་ཞིག་ཡོད་རེད་བསམ་པ་འོ་ད་དེ་ག་རེ་སྙམ་པ་ལྟ་བུ་ཨ་ནི་ག་རེ། གང་དག་ཡོངས་སུ་རྟོག་གི་ཨ་ནི་རོ་མྱོང་བའི་སེམས་པ་ཟེར་ལ་ནའོ། ཡོངས་སུ་རྟོག་གི་རོ་མྱོང་བའི་སེམས་པ་དང་། དེ་ནི་ག་རེ། གཞན་གྱི་ཡོ་བྱད་གང་ཡིན་པ་དེ་བདག་གི་གྱུར་ཅིག་སྙམ་པ་འཁུ་བའི་སེམས། འོ་ད་གཞན་གྱི་ཡོ་བྱད་དེ་ཨ་ནི་གང་ཡིན་པ་དེ་ཨ་ནི་བདག་གི་གྱུར་ཅིག་ཨ་ནི་ག་རེ་ང་ལ་ཐོབ་པ་གྱུར་ཅིག་སྙམ་པ་དེ་ལ་ཨ་ནི་འཁུ་བའི་སེམས་ཞེས། དེ་ནི་ག་རེ། གཞན་གྱི། དགེ་བཤེས་སྡིག་གྲོལ་སོགས་ཇི་ལྟར་བྱེད་ཀྱང་ང་ལ་འདི་ཡོད་པ་བྱེད་དགོས་སྙམ་པ། སྡིག་པ་ཡོད་ཀྱང་ཡོད་སྙམ་པ་ངོ་ཚ་དང་ཉེས་དམིགས་ལ་འཛེམ་པ་ཟིལ་གྱིས་གནོན་པའི་སེམས་དེ་ལྔ་ཚང་དགོས་ཟེར་ལ་ན་འོ་ཡ་ད་ནི་ག་རེ། སྡིག་པ་དང་ངོ་ཚ་ལ་ཨ་ནི་ག་རེ། ངོ་ཚ་ཡི་ཉེས་དམིགས་ལ་ཨ་ནི་ག་རེ་འོ་ད་ག་ད། འཛེམ་པའི་སེམས་དང་མ་ཟིལ་གྱིས་གནོན་པའི་འོ་ད་ག་རེ་འོ་ད་སེམས་འོ་ད་དེ་ཟེར་ད་ཉོན་མོངས་དེ་ལ་ཉོན་མོངས་ཆེ་ཆུང་ལྔ་ཟེར་རེད་སོང་བ། ཉོན་མོངས་ཆེ་ཆུང་ལྔ་དེ་རེད་བ། ད་དཔེར་ན་རེད་བ་བརྣབ་སེམས་ཀྱི་འོ། བརྣབ་སེམས་ཀྱི་ཡོང་བ་ལ་ཉོན་མོངས་ཅན་གྱིས་ཀུན་ནས་བསླང་དགོས་རེད་ཟེར། ཉོན་མོངས་ཅན་དེ་ལ་ཆེ་ཆུང་ལྔ་རེད་བ། ཉོན་མོངས་ཅན་དེ་ལ་ཆེ་ཆུང་ལྔ་ཟེར་ཡ་དེ་རང་གི་དཔེར་ན་ནོར་ལ་ཆགས་པ་རེད་བ། རང་གི་ནོར་ལ་ཆགས་པ། ཨ་ནི་ང་ནོར་གསོག་པར་འདོད་པའི་སེམས། དེ་ནི་ག་རེ་ནོར་གསོག་པར་འདོད་པའི་སེམས་དེ་ག་ལ་ཨ་ནི་ག་རེ། ཡོངས་སུ་རྟོག་གི་རོ་མྱོང་བའི་སེམས། ཨ་ནི་ག་རེ་འཁུ་བའི་བསམ་པ་ཟེར། འཁུ་བའི་སེམས་ལ་དེ་བསམ་པ་ལ་གཞན་གྱི་ཡོ་བྱད་དེ་གང་ཡིན་པ་དེ་བདག་གི་གྱུར་ཅིག་སྙམ་པ་འོ་ད་ལ་འཁུ་བའི་སེམས་བྱས། དེ་ནི་ག་རེ། འོ་ཡ། ངོ་ཚ་དང་ཉེས་དམིགས་ལ་འཛེམ་པ་རོ། ངོ་ཚ་དང་ཉེས་དམིགས་ལ་འཛེམ་པ་ཟིལ་གྱིས་གནོན་པའི་སེམས་ཟེར། འོ་ད་ཟིལ་གྱིས་གནོན་པའི་སེམས་འོ་ད་དེ་ལྔ་ཚང་དགོས་འདུག་ད་ཟིལ་གྱིས་གནོན་པའི་སེམས་ཟེར་ད་དེ་རེད་འདུག་གང་ལྟར་གཞན་གྱིས་ཨ་ནི་ག་རེ་ཡག་པོ་བཤད་ན་འདྲ་སྡུག་ཅག་ཅིག་བཤད་ན་འདྲ་གང་ལྟར་དགེ་བཤེས་སྡིག་གྲོགས་གང་འདྲ་ཅིག་བཤད་པ་ཡིན་ན་འདྲ། ང་ལ་འདི་ཡོད་པ་བྱེད་དགོས་ཀྱི་འདུག་བསམ་པ་དེ་འདྲ་དང་ཁོ་སྡིག་པ་ཡོད་ན་ཡོད། འོ་ད་དེ་ག་རེ་བྱས་ན་བྱས་ང་དེ་ཨ་ནི་ག་རེ་གཞན་གྱི་ནོར་དེ་ང་ལ་ཐོབ་པ་བྱེད་དགོས་ཀྱི་འདུག་བསམ་པ་འོ་ད་དེ་ལ་ག་རེ། འོ་ཡ། ཟིལ་གྱིས་གནོན་པའི་སེམས། འོ་ད་དེ་ཡིན་ས་རེད། འོ་ད་དེ་ལྔ། ད་ནི་ཉོན་མོངས་ཅན་གྱི་སེམས་ལྔ་ཟེར་གྱི་འདུག་བ་ལ་རོ། ད་དེ་འདྲའི་ཀུན་སློང་ཉོན་མོངས་དེ་ལ། འོ་ད་ནི་ག་རེ། ཆེ་ཆུང་ལ་ཆེ་ཆུང་ལྔ་དེ་ལྔ་ཚང་དགོས་རེད་ཟེར་ལ་ན་འོ་ད་དེ་གསུངས་འདུག་འོ་ཡ་ད་ནི་གི་དགུ་པ་གནོད་སེམས། ད་དགུ་པ་གནོད་སེམས་དེ་ལ་ཡང་ད་ག་རེ་ཉོན་མོངས་པས་ཀུན་ནས་བསླངས་ཏེ་ཟེར། ད་གི་ཉོན་མོངས་དེ་ལ་ཆེ་ཆུང་ལྔ་གཅིག་པ་ཡིན་ས་རེད་རོ། གནོད་སེམས་དེ་ལ་ཉོན་མོངས་པས་ཀུན་ནས་བསླངས་ཏེ། གཞན་ལ་གནོད་པ་བྱེད་འདོད་ཀྱི་ཨ་ནི་ག་རེ་འོ་ད་ལས་ལམ་དེ་ལ་འོ་ད་གནོད་སེམས་གནོད་སེམས་ཟེར་ན་རོ། གནོད་སེམས་ཀྱི་ལས་ལམ་ཁོ་རང་ངོ་བོ་ལ་ད་དེ་འདྲ་ཅིག་རེད་དོ། ཉོན་མོངས་པས་ཀུན་ནས་བསླངས་ཏེ་གཞན་ལ་གནོད་པ་བྱེད་འདོད་ཀྱི་ཐོག་ནས་ཨ་ནི་ག་རེ་འོ་ད་ལས་ལམ་དེ་ལ་འོ་ད་གནོད་སེམས་ཀྱི་ལས་ལམ་ཟེར་ལ། ད་དེ་འདྲ་ཡི་གནོད་སེམས་དེ་ལ་ཡང་འདོད་ཆགས་ལས་སྐྱེས་པ། ཞེ་སྡང་ལས་སྐྱེས་པ། གཏི་མུག་ལས་སྐྱེས་པ་ཟེར། ད་གནོད་སེམས་འདོད་ཆགས་ལས་སྐྱེས་པ་དེ་ལ་ཡོ་བྱད་སོགས་ལ་ཆགས་ནས་གཞན་ལ་གནོད་པ་བྱེད་འདོད་པ་ཟེར་ལ། ད་ཡོ་བྱད་ལ་སོགས་པ་དེ་ཚོ་ལ་ཆགས་ནས་ཨ་ནི་གཞན་ལ་གནོད་པ་བྱེད་འདོད་ཀྱི་བསམ་པ་དེ་ག་རེ། འོ་ན་གནོད་སེམས་འདོད་ཆགས་ལས་སྐྱེས་པ་དེ་བྱས། ད་གནོད་སེམས་ཞེ་སྡང་ལས་སྐྱེས་པ་དེ་ནི་ཨ་ནི་ག་རེ། དགྲ་སོགས་ཡིད་དུ་མི་འོང་བ་དེ་ཚོ་ལ་ཨ་ནི་གནོད་པ། གནོད་པ་བྱེད་པ་འདི་ལ་ཨ་ནི་ག་རེ། གནོད་པ་བྱེད་འདོད་དེ་ལ་ཨ་ནི་ཞེ་སྡང་ལས་སྐྱེས་པའི་ཨ་ནི་ག་རེ་འོ་ཡ། ག་ལ་བ་ད་གནོད་སེམས་བྱས། ད་གཏི་མུག་ལས་སྐྱེས་པའི་གནོད་སེམས་ལ་ན་ག་རེ། གནོད་སེམས་ལ་ཉེས་པ་ཡོད་མ་རེད་སྙམ་པའི། གནོད་སེམས་བྱས་པ་ལ་ཉེས་པ་ཡོད་མ་རེད་སྙམ་པ་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་གནོད་སེམས་བྱས་པ་ཡིན་ཟེར་ན། ད་འདི་ག་དེ་འདྲ་ཡི་གནོད་སེམས་དེ་གཏི་མུག་ལས་སྐྱེས་པ་ཟེར་ན་ནི་འོ་ད་དེར་རྒྱག་དགོས་འདུག་འོ་ཡ་ད་འདི་གི་རོ། གནོད་སེམས་དེ་གི་བསམ་པ་དེ་ལ་ཉོན་མོངས་པས་ཀུན་ནས་བསླངས་པ་དེ་གང་ལྟར་ཉོན་མོངས་པ་དེ་ལ་ཡང་ཆེ་ཆུང་ལྔ། གནོད་བྱེད་དེ་ལ་ཕར་སྡང་བའི་སེམས་པ་གཅིག་དང་། གཞན་གྱིས་གནོད་པ་བྱས་པ་ལ་མི་བཟོད་པའི་སེམས་དང་། དེ་ལ་འཁོན་དུ་འཛིན་པའི་སེམས་དང་། ཨ་ནི་ག་རེ་གནོད་པ་བྱེད་འདོད་ཀྱི་ཨ་ནི་ག་རེ་འཁོན་གྱི་སེམས་བྱས། གནོད་པ་བྱེད་འདོད་ཀྱི་འཁོན་གྱི་སེམས་དང་། དེ་ནི་ག་རེ་སྔ་མ་ནང་བཞིན་གནོད་སེམས་དང་དེ་གི་ཨ་ནི་ངོ་ཚ་དང་ཉེས་དམིགས་ལ་འཛེམ་པ་ཟིལ་གྱིས་གནོན་པའི་སེམས་ཟེར་ལབ་ན། འོ་ད་དེ་ལྔ་དེ་རེད་དོ། འོ་ད་དེ་གནོད་སེམས་དེ་ལ་ཡང་། འོ་ད་ཉོན་མོངས་པས་ཀུན་ནས་བསླངས་པ་ཟེར། ཉོན་མོངས་དེ་ལ་ཉོན་མོངས་ཨ་ནི་ག་རེ་ཆེ་བ་ལྔ། འོ། གནོད་བྱེད་ལ་སྡང་སེམས་དང་། གནོད་པ་བྱེད་པ་ལ་མི་བཟོད་པའི་སེམས་དང་། འཁོན་དུ་འཛིན་པའི་སེམས་དང་། ཕར་གནོད་པ་བྱེད་འདོད་ཀྱི་ཨ་ནི་འཁོན་གྱི་སེམས་དང་། དེ་ནས་ག་རེ་སྔར་གནོད་སེམས་ནང་ཨ་རོ། གནོད་སེམས་དེ་གི་ངོ་ཚ་དང་ཉེས་དམིགས་འཛེམ་པ་ཕར་ཟིལ་གྱིས་གནོན་པ། གནོད་སེམས་ཁོ་རང་གི་རོ། ངོ་ཚ་དང་ཨ་ནི་ཉེས་དམིགས་དེ་ལ་ཕར། ག་ད་གནོད་སེམས་ཀྱི་ཉེས་དམིགས་དེ་འཛེམ་པ་ལ་ཕར་ཟིལ་གྱིས་གནོན་པ། འོ་ད་དེ་ལྔ། འོ་ད་དེ་ཡིན་ས་རེད། ཉོན་མོངས་ཅན་གྱི་ཆེ་བ་ལྔ་ཚང་དགོས་ས་ད་དེ་ཡིན་ས་རེད། འོ་ཡ། ད་ནི་མི་དགེ་བཅུ་ཡིན་ན་ད་བཅུ་པ་ཨ་ནི་ལོག་ལྟ་ཟེར་དེ་རེད་ཟེར་བ། ད་ལོག་ལྟ་ཁོ་རང་ངོ་བོ་ལ་ཞེ་ན་ཨ་ནི་ལས་འབྲས་སོགས་ཨ་ནི་ཡོད་པའི་དོན་དག་ལ་མེད་ཅེས་སྐུར་པ་འདེབས་པའི་ལས་ལམ་དེ་ལ་ཨ་ནི་ག་རེ་ལོག་ལྟ་ཟེར་ལབ་ན་རོ། ད་ལས་འབྲས་དང་ཨ་ནི་ག་རེ་སྐྱེ་བ་སྔ་ཕྱི་དང་། ཨ་ནི་ག་རེ་འོ་ད་བདེན་བཞི་ལ་སོགས་པ་དེ་འདྲ་ཨ་ནི་ག་ཡོད་པའི་དོན་དག་ལ་ཡོད་མ་རེད་ཟེར་མེད་ཅེས་སྐུར་པ་འདེབས་པའི་ལས་ལམ་དེ་ལ་ཨ་ནི་ག་རེ་འོ་ད་མི་དགེ་བཅུའི་ནང་ལོག་ལྟ་ཟེར་ད་དེ་རེད། ད་ལོག་ལྟ་ཁོ་རང་ལ་འདོད་ཆགས་ལས་བཤད་པ་དེ་ལ་ཨ་ནི་ག་རེ་ལྟ་བ། ལྟ་བ་དང་འཛིན་པའི་རྒྱལ་པོ་སོགས་ཀྱིས་བསྙེན་བཀུར་བྱས་པར་འགྱུར་རོ་སྙམ་ནས་དེ་ཡི་དོན་རྒྱུ་འབྲས་མེད་པར་ལྟ་བ་ཟེར་ན་རོ། འོ་ཡ། ད་ལས་རྒྱུ་འབྲས་མེད་པར་ལྟ་ཡིན་ན་ཨ་ནི་རྒྱལ་པོ་ལ་སོགས་པ་ཚོས་བསྙེན་བཀུར་བྱེད་དགོས་རེད་སྙམ་པའི་ད་བསྙེན་བཀུར་ལ་ཆགས་ནས་ཨ་ནི་ལས་འབྲས་མེད་པར་ལྟ་དེ་འདྲ་ཡོད་རོ། འོ་ད་དེ་ག་འདོད་ཆགས་ལས་བཤད་པ་བྱས། ད་དེ་ཞེ་སྡང་ལས་བཤད་པའི་འདོད་ཆགས། ཞེ་སྡང་ལས་བཤད་པའི་ལོག་ལྟ་ལབ་པ་ཡིན་ན་ཨ་ནི་ག་བདག་གི་དགྲ་བོ་འདི་ཨ་ནི་ག་རེ་སྦྱིན་པ་སོགས་ཡོད་པར་ལྟ་བ་དང་མཐུན་པར་འཛིན་པ་བདག་གི་ཆ་མ་ཡིན་ནོ་སྙམ་ནས་དེ་དག་མེད་པར་ལྟ་བ་ཟེར་བ་ཡ། ད་ནི་ག་རེ་སོ་སོ་མི་དགའ་དགྲ་བོ་ལ་བྱེད་བྱས་ཨ་ནི་དགྲ་བོ་ཚོ་གིས་ཨ་ནི་ག་རེ་སྦྱིན་པ་ལ་སོགས་པ་ཚོ་ལ་ཨ་ནི་ག་བྱས་པ་ཡིན་ན་ཕན་ཡོན་ཡོད་པར་ལྟ། འོ་ད་ཁོ་དང་ལྟ་བ་མཐུན་པ་བྱས་ན་འགྲིག་གི་མ་རེད་སྙམ་པའི་ཨ་ནི་ག་རེ་ཁོ་ཡི་ལྡོག་ཕྱོགས་སྦྱིན་པ་ལ་སོགས་པ་དེ་ནས་ཨ་ནི་ག་བྱས་པ་ཡིན་ན་ཨ་ནི་ལོངས་སྤྱོད་འབྱུང་གི་མ་རེད་ཟེར་ན། འོ་ད་དེ་འདྲ་གི་ལྟ་དེ་ག་འོ་ད་དེ་སོང་ང་ཨ་ནི་ཞེ་སྡང་ལ་བཤད་པའི་ཨ་ནི་ག་རེ་འོ་ཡ། དེ་ཆགས་འོང་དོ། ལོག་ལྟ་ཆགས་འོང་དོ། འོ་ཡ། ད་གཏི་མུག་ལ་བཤད་པའི་ལོག་ལྟ་ལ་ནི་ག་རེ་རྒྱུ་མཚན་ཕྱིན་ཅི་ལོག་དེ་འདྲ་གི་རེད་བ། འོ་རྒྱུ་མཚན་ལྟར་སྣང་དང་། འོ་ད་རྒྱུ་མཚན་ཕྱིན་ཅི་ལོག་དེ་འདྲ་གི་ཐོག་ནས་ཚེ་སྔ་ཕྱི་དང་ལས་འབྲས་སོགས་ཡོད་མ་རེད་འཛིན་པ། འོ་ད་དེ་འདྲ་འཛིན་པའི་ཨ་ནི་ག་རེ་ལྟ་བ་དེ་ལ་ཨ་ནི་ག་རེ་ལོག་ལྟ་གཏི་མུག་ལ་བཤད་པ་ཟེར་བ་ན། འོ་ད་དེ་བྱས་ན་གང་ལྟར་ཡང་ད་དེ་ཡན་ཆད་ལས། ཨ་ནི་ག་ནག་པོ་མི་དགེ་བའི་ལས་ལམ་བཅུ་ཟེར་ནས་རེད་བ། འོ་ད་མི་དགེ་བཅུ་གི་ལས་ལམ་ད་ངོ་སྤྲོད་དུ་ཟིན་རོབ་ཟིན་དུ་ཟིན་རོགས་རེད། འོ་ད་མི་དགེ་བཅུ་པོ་དེ་གི་ལས་ལམ་དེ་ཡག་པོ་ཅིག་ངོ་འཕྲོད་པའི་རྗེས་ལ་ཨ་ནི་ག་རེ་འོ་ད་སོ་སོ་གི་མི་དགེ་བཅུ་པོ་དེ་ནི་གང་རུང་བ་ཅིག་ལ་ཕར་འཇུག་སྒྲུབ་ལ་བྱེད་དགོས་ན། འོ་དེ་ནི་ལམ་སང་དེ་ག་དྲན་ཤེས་བསྟེན་ཤོག་འོ་ད་མི་དགེ་བ་དེ་ནི་བྱས་པ་ཡིན་ན་དེ་གི་འབྲས་བུ་དེ་ལ་ཨ་ནི་ག་རེ་ངན་སོང་གི་སྡུག་བསྔལ་མྱོང་དགོས་རེད་བསམ་ནས་ཨ་ནི་ག་རེ་སྡིག་པ་མི་དགེ་བ་བྱས་པ་འཛེམ་དགོས་ཀྱི་ཡོད་རེད། འོ་ད་དེ་བཞིན་ད་ཕལ་ཆེར་དེ་རིང་དེ་རྒྱག་དང་མ་གཏོགས་འོ་ཡ། སྐར་མ་6་ཐུབ་པ་འགྲོ་ས་ཡ། འོ་དགོངས་དག་ད་མི་དགེ་བཅུ་དུ་མ་བསགས་པ་དེ་འདིར་མཚམས་རྒྱག་གི་རེད་བ་ཟེར་བ་ཡ།